དབུ་མ་ཤེས་རབ་ལ་འཇུག་པ། ད་ང་ཚོས་བཤད་བསྡད་པའི་ནང་ནས། དེ་ནས་ད་ཁ་སང་དེ་ནས་ཡིན་ཆོས་ལ། ད་ལྟ་བའི་སྤྲོས་པ་གཅོད་པའི་སྐོར་དེ་དེ་ནས་མཐའ་ཞོག་སོང་བ་རེད། ད་དེའི་ནང་ནས་དེ་ནས་ཕལ་ཆེ་བ་དེ་དེ་ནས་གང་ལ་གང་འཚམ་འདྲ། ད་ཞིབ་བཤད་འདྲ་གང་ལ་གང་འཚམ་ཆགས་པ་རེད། ད་ཚང་མ་ད་ཞིབ་བཤད་མ་རེད་དེ། དེ་ནས་ང་ཚོས་ལྟ་བའི་སྤྲོས་པ་གཅོད་པ་དེ་མཐའ་ཞོག་ནས། དེ་ནས་ད་ལྟ་བའི་སྤྲོས་པ་གཅོད་པ་དེ་བཤད་ཡག་གི་གཙོ་བོ་དེ་མཐའ་བྲལ་གྱི་ལྟ་བ་ར། ད་མཐའ་བྲལ་གྱི་ལྟ་བས་དེ་ནས་རང་རྒྱུད་གྲོལ་བར་འདོད་ན། ད་ལ་ལུང་དང་རིགས་མོས་རིགས་པ་གི་མི་ཚེ་སྐྱེལ་བ་ཙམ་མིན་པར། དེ་ནས་དོན་ད་མཐའ་བྲལ་གྱི་ལྟ་བ་དོན་ཉམས་སུ་བླངས་ནས། དེ་ནས་སྐྱེ་མེད་ཀྱི་མཐའ་བྲལ་རྟོགས་པ་མངོན་དུ་གྱུར་ཏེ། ད་སོ་སོ་རང་ཉིད་ཀྱི་ལྟ་བ་རྟོགས་ཚུལ་བརྗོད་དུ་ཡོད་པ་ཞིག་དགོས་ཀྱི་འདུག་ད་ལྟ་བ་ཟེར་ཡག་དེ་དེ་ནས་ཉམས་སུ་བླངས་ནས། དེའི་གི་མངོན་རྟོགས་རྒྱུད་ལ་སྐྱེས་ན། དེ་ནས་ལྟ་བའི་སྒྲིབ་པ་སྤོང་བ་ལ་སོགས་པ་ད་ང་ཚོས་ཟེར་སྲོལ་བཤད་བསྡད་ཡག་དེ་སོགས་དེ་ནས་ཏག་ཏག་བྱེད་དགོས་པ་རེད། ད་དེའི་སྐོར་དུ་བཤད། དེ་ཡང་རྟོགས་པ་གི་ཚུལ་དེ་ཉིད་ལ། ད་ནི་གཞན་གྱི་ད་རྗེས་འཇུག་དང་ལད་མོ་བྱེད་པ་ཙམ་མ་ཡིན་པར། ང་རང་གི་དངོས་སུ་རྟོགས་པ། དེ་ནི་དཔེ་མཚོན་དེ་ཉིད་ལ། དེ་བཀའ་བརྒྱུད་བླ་མ་གོང་མ་དེ་ནི་མར་པ་དང་མི་ལ་གཉིས་པོ་དེ་བཞག་ར། ད་མར་པའི་གི་སྐོར་དེའི་སྐོར་དེ་ཚོ་ཡང་རྒྱས་པར་བཤད་ན། དེ་མང་པོ་བཤད་འདུག་དགོས་པ་འདུག་སྟེ། ཡིན་ན་ཡང་ད་སོ་ཙམ་འགྲིག་འདུག་རེད་དེ། མི་ལ་རས་པའི་སྐོར་དེ་ཡང་ཁོ་བརྗོད་བྱ་གཞི་ལམ་འབྲས་བུ་ཚང་མ་དང་འབྲེལ་བའི་དེ་ནི་སྐོར་ཡིན་པའི་རྒྱུ་མཚན་ལ་བརྟེན་ནས། ད་དེ་ཚེ་མང་ཙམ་རེ་དོན་དག་དེ་བཤད་དུ་དགོས་པ་ཆགས་ཀྱི་འདུག་སྟེ། ཡིན་ན་ཡང་ད་དེ་དེ་ནི་གཉིས་ཀ་འདྲ་མང་པོ་ཞིག་ཞིབ་བཤད་བཟོས་ཡོད་མ་རེད། ཕྱོགས་གཅིག་ནས་དེ་ནི་བཤད་བྱ་གཙོ་བོ་མ་ར་གཅིག་དེ་རེད། ཕྱོགས་གཅིག་ནས་འདི་གི་དཔེར་ན་གོང་ནས་སྤྲོས་པ་བཅད་པའི་དེ་ནི་མཐའ་བྲལ་གྱི་སྐོར་དུ་སོགས། འདི་དབུ་མ་ཤེས་རབ་ལ་འཇུག་པ་ནང་ནས་ལྟ་བའི་སྤྲོས་པ་བཅད་པའི་སྐབས་བཤད་དེ་ཡང་དུ་ཚིག་དེ་ཚོ་མ་འདྲ་བ་རེད་མ་གཏོགས། དོན་དེ་མཐའ་མེད་དེ་ནི་མཐའ་བྲལ་གྱི་ལྟ་བ་ཡིན་པ་ལ་གཅིག་པ་ཡིན་དུས། དོན་གྱི་འབྲེལ་བ་དེ་དེ་ག་རང་ཆགས་ཀྱི་ཡོད་རེད། གཅིག་བྱས། དེ་ནས་ད་ལྷག་པར་དུ་མི་ལ་རས་པའི་རྣམ་ཐར་མར་དང་སྐོར་དེའི་ནང་ལོགས་ལ། དེ་ནས་སྤྱིར་སྣང་སྟོང་ཟུང་འཇུག་གི་ལྟ་བ་རྟོགས། ལྟ་བ་དེའི་ཀུན་ནས་བསླངས་པ་དེ་ཡིན་ལ། དེ་ལ་བརྟེན་ནས་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་བྲལ་འདོད་ཀྱི་སྙིང་རྗེ་དྲག་པོ་རྒྱུད་ལ་སྐྱེས། དེ་ནས་དེའི་གི་ལྟ་བ་དེ་ཟབ་མོ་ཟེར། སྙིང་རྗེ་དེ་རྒྱ་ཆེ་བ་ཟེར་དུས། ཟབ་པ་དང་རྒྱ་ཆེ་བའི་རྒྱུ་དེ་ཉིད་ལ་བརྟེན་ནས་མཐར་ཐུག་གི་འབྲས་བུ་དེ་ཐོབ་འགྲོ་གི་རེད་ཟེར་བཤད་སོང་། དེའི་གི་འབྲས་བུའི་སྐོར་དེ་ཡང་ང་ཚོའི་འོག་ནས་དེ་ནས་ད་འབྲས་བུ་གཞན་དོན་ཟེར་བ་ཟེར་ད་ས་བཅད་ཅིག་ཡོད་ར། དེའི་གནས་སྐབས་སུ་ལ་གང་ལ་གང་འཚམ་ཡོང་གི་རེད། རྒྱ་ཆེན་ད་ཅག་ཡོང་གི་མ་རེད། དེ་ནས་དེ་རེད། ད་དེའི་གི་དོན་དག་གཙོ་བོ་འདྲ་བོ་དེ་དེ་ནས་ད་སངས་རྒྱས་ཀྱི་དེ་ནས་འབྲས་བུའི་སྐབས་སུ་ཡང་དེ་ནས་སྐུ་གསུང་ཐུགས་གསུམ་ཡོད་རེད་བ། ད་ང་ཚོ་ད་གཞི་སེམས་ཅན་གྱི་གནས་སྐབས་སུ་ལ་ལུས་ངག་ཡིད་གསུམ་ཡོད་དུས། ད་ལུས་ངག་ཡིད་གསུམ་དེའི་གི་སྒྲིབ་པ་དག་པ་ལ་བརྟེན་ནས་འབྲས་བུ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་གནས་སྐབས་སུ་ལ། དེ་ནས་སྐུ་གསུང་ཐུགས་དེའི་རྣམ་པ་གསུམ་གྱི་ཡོན་ཏན་དེ་ཡོད་ར། དེའི་ནང་ལོགས་ནས་དེ་ནས་གཙོ་བོ་ད་སྐུའི་ཡོན་ཏན་དེ་ཉིད་ལ་དེ་ནས་མཚན་བཟང་དང་དཔེ་བྱད་80་རེད། ཚུལ་དེ་གཉིས་བསྡོམས་ཞོག་པའི་གནས་སྐབས་སུ་ལ་ང་ཚོས་འཇམ་དཔལ་ཁ་དེ་ནི་བསྟོད་པ་གང་བློ་མ་ནང་ན་ཡོད་བསྡད་པ་དེ་རེད། བཅུ་ཕྲག་10་དང་12་རྒྱན་རེད་ཟེར། དེ་ནི་112་ཐམ་པ་བཤད། ད་དེ་ཡང་རགས་པ་རེད་གསུངས། དཔའ་བོ་གཙུག་ལག་ཕྲེང་བའི་སྤྱོད་འཇུག་གི་འགྲེལ་བ་ནང་ནས་དེ་འདྲ་བཤད་ད་ལས་དེ་ཅིག་དེ་ནས་ད་གསུང་གི་ཡོན་ཏན་དེ་ཉིད་ལ་དུས་རྒྱུན་ཞྭ་སེར་མངོན་རྟོགས་རྒྱན་དེ་ཚོའི་ནང་ལོགས་ནས་གསུང་ཚངས་དབྱངས་ཡན་ལག་60་ཟེར་བཤད་འདུག་རེད། ད་དེ་ཡང་རགས་པ་རེད་དེ། དེའི་གི་ཁ་ལ་125་མ་རེད་པས། ཏག་ཏག་ཞིག་བྲིས་མ་སོང་། གང་ལྟར་དཔའ་བོ་གཙུག་ལག་ཕྲེང་བའི་སྤྱོད་འཇུག་གི་འགྲེལ་བཤད་ནང་ནས། དེ་ནས་ཤེས་རབ་ལེའུའི་སྐབས་སུ་དེ་ནས་འབྲས་བུ་སངས་རྒྱས་ཞེས་ས་ཞེས་ཀྱི་སྤྱི་དོན་ཞིག་ཡོད་པ་དེའི་ནང་ལོགས་ལ་དེ་ནས་དཔེ་མང་པོ་བཤད་ད་ལས། དེ་ནང་བཞིན་དུ། དེ་ནས་ཐུགས་ཀྱི་ཡོན་ཏན་དེ་ལ་ཞྭ་སེར་མངོན་རྟོགས་རྒྱན་ནས་ཐུགས་ཟག་མེད་ཀྱི་ཆོས་སྡེ་21་ཟེར། དེ་ནས་ཆོས་སྡེ་ཚན་མ་འདྲ་བ་21་གི་སྒོ་ནས་བཤད་ཡོད་ད་ར། ད་དེ་ཚོ་ཐམས་ཅད་ཚུར་བསྡུ་བཞག་པ་ཡིན་ན། དེ་ནས་སངས་རྒྱས་ཀྱི་ཡོན་ཏན་དེ་དེ་ནས་མཁྱེན་བརྩེ་དེ་ནས་ནུས་པ་དེའི་ནང་དེ་ནས་ད་མཁྱེན་བརྩེ་གཉིས་ནང་དུ་ཐུགས་ཀྱི་ཡོན་ཏན་དེ་འདུས་འགྲོ་གི་རེད། སངས་རྒྱས་ཀྱི་ཐུགས་ཀྱི་ཡོན་ཏན་དེ། མཁྱེན་པ་དེ་ཉིད་ལ་ཇི་ལྟར་མཁྱེན་པ་ལ་དེ་ནི་ཆོས་ཉིད་ཀྱི་དོན་སྤྲོས་པ་དང་བྲལ་བ་གནས་ལུགས་ཇི་ལྟ་བ་བཞིན་དུ་གཟིགས་པ་ཡིན་པ། ཇི་སྙེད་མཁྱེན་པ་ལ་གཟུགས་ནས་རྣམ་མཁྱེན་གྱི་བར་དུ་བསྡུས་པའི་ཤེས་བྱའི་ཆོས་ཐམས་ཅད་དེ་ནི་སྐད་ཅིག་གཅིག་ལ་མཁྱེན་ཐུབ་པ། དེ་ཡང་དེ་ནི་སྐད་ཅིག་མ་གཅིག་གིས་ཤེས་བྱའི་དཀྱིལ་འཁོར་མཐའ་ཁྱབ་ཅན་ལབ་ར། དེ་ལ་རིམ་པ་བཞིན་དུ་ཟིན་ནས་རྟག་ཏུ་མ་གོ་བ་དེ་ནི་ཤེས་འགྲོ་གི་རེད་གསུངས་ཤིང་། ད་དེ་གི་མཁྱེན་པ་དེ་དང་དེ་ནས་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་བདག་ལས་གཞན་གཅེས་ཀྱི་བློ། སློབ་ལམ་ནས་གོམས་པ་ཡིན་པ་སོང་ཙང་འབྲས་བུའི་གི་གནས་སྐབས་སུ་ལ་ཡང་དེ་ནས་སུ་གཅིག་གི་ཡང་འགྲན་དུ་མེད་པའི་གི་བརྩེ་བ་ཆེན་པོ་ཡོད་ར། ད་མཁྱེན་བརྩེ་གཉིས་པོ་དེ་གཙོ་བོ་རེད། དེ་རེད། དེ་ནས་དེ་ལ་བརྟེན་ནས་དེ་ནས་སངས་རྒྱས་ཀྱི་དེ་ནས་སྐུ་གསུང་ཐུགས་ཀྱི་ཕྲིན་ལས་དེ་ཚོ་དེ་ནས་དཔེ་11་12་ག་ཚོད་རེད་བ། ད་ཏག་ཏག་ཞིག་དྲན་མ་སོང་། རྒྱུད་བླ་མ་གི་ཕྲིན་ལས་ལེའུའི་ནང་ནས་བཤད་པ་ནང་བཞིན་ཡོད་རེད། ད་དེ་ཚོ་ང་ཚོ་འོག་ནས་མདོར་བསྡུས་སླེབས་ཡོང་གི་རེད། ཡིན་ནའི་དེའི་གི་དེ་ནས་ཕྲིན་ལས་དེ་ཚོ་ཚུར་བསྡུ་ཞོག་པའི་གནས་སྐབས་སུ་ལ་ལྷུན་གྲུབ་དང་རྒྱུན་མི་ཆད་པ་རྣམ་པ་གཉིས་ནང་ནས་འབྱུང་གི་ཡོད་རེད། ད་ལྟ་འདིའི་ནང་ལོགས་ནས་དེ་ནས་ནོར་བུ་རིན་ཆེན་ཚུལ་དུ་འབྱུང་ཟེར་དེ་ཡ་དེ་ཚོ་ནས་དེ་ནས་སྤྱིར་སངས་རྒྱས་ཀྱི་ཡོན་ཏན་དེ་ཚོ་དང་ཉི་མ་དང་ཉི་མའི་འོད་ནང་བཞིན་དང་ནོར་བུ་དང་ནོར་བུའི་གི་ཡོན་ཏན་ནང་བཞིན་ཞིག་གི་དེ་ནས་ངོ་བོ་ཐ་མི་དད་པའི་ཚུལ་དུ་ཡོད་རེད་ལ། ཕྲིན་ལས་དེ་ཚོ་ཡང་དེ་འདྲའི་སེ་འབྱུང་དུས་དེ་ཚོ་ཡང་ལྷུན་གྲུབ་དང་རྒྱུན་མི་ཆད་པ་ཟེར། དེ་ནས་འགྲེལ་བཤད་ག་རེ་ཟེར་དགོས་རེད། དེ་ནས་འབད་བརྩོན་ཟེར་དུ་མི་དགོས་པ་དང་ལྷུན་གྲུབ་དང་ནི་དེ་ཡང་རྒྱུན་མི་ཆད་པ་ཟེར་དུས། དེ་ནས་བྱང་ཆུབ་སེམས་དཔའ་རྣམས་ཀྱིས་དང་པོ་བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཡིན་པའི་གནས་སྐབས་སུ་ལ་དེ་ནས་ད་བསྐལ་པ་མཐའ་ལ་མི་སྐྱོ་བ། བྱ་དཀའ་བའི་གནས་ལ་མི་སྐྱོ་བ། སེམས་ཅན་དམིགས་ཡུལ་སེམས་ཅན་ལ་དེ་ནས་མཐའ་མེད་པ་ལ་མི་སྐྱོ་བ། དེ་འདྲའི་སེམས་ནི་བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ཡིན་པ་སོང་ཙང་སང་ཉིན་ཕྲིན་ལས་རྗེས་མ་སངས་རྒྱས་པའི་གནས་སྐབས་སུ་ལ་ཕྲིན་ལས་དེ་ཉིད་ཡང་དེ་ནས་ད་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་དེ་ནས་འཁོར་བ་ནས་མ་སྟོངས་ཀྱི་བར་དུ་ཕྲིན་ལས་ཀྱི་འཇུག་པ་དེ་རྫོགས་ཀྱི་མ་རེད་གསུངས་བྱས་འདུག་བ། དེ་ཡིན་དུས་ད་མདོར་ན་ལྷུན་གྲུབ་དང་རྒྱུན་མི་ཆད་པ་རྣམ་པ་གཉིས་ཀྱི་ནང་ན་འདུ་གི་རེད། ད་དེའི་གི་སྐོར་དེ་འོག་ནས་དེ་ནས་ཧ་ལམ་ཡོང་གི་རེད། དེ་རེད། ད་དེ་ནས་ད་ལྟ་འདིའི་ནང་ལོགས་ད་ལྟ་མི་འཇིགས་ད་ལྟ་དེ་ནས་མི་ལ་རས་པ་གསུང་ནང་ལོགས་ནས་སྟོབས་དང་མི་འཇིགས་ལ་སོགས་ཚོ་ཟེར་དེ་ཡག་གི་དེའི་གི་སྐོར་དེ་ཚོ་ཞེ་དྲག་ཡོང་གི་མ་རེད། ད་ད་ལྟ་འདིའི་སྟོབས་བཅུ་དེ་གཙོ་བོ་ཐུགས་ཀྱི་ཡོན་ཏན་རེད། དེ་ནས་ད་གནས་ལས་མོས་ཁམས་དབང་ལམ་བསམ་གཏན་དང་། སྔ་ཕྱི་ཟག་པ་ཟད་པ་སྟོབས་བཅུ་ཡིན། སྟོབས་རྣམ་པ་བཅུ་དང་དེ་ནས་རང་དོན་སྤངས་རྟོགས་ལ་དམ་བཅའ་བ་གཉིས་དང་གཞན་དོན་ལམ་དང་ལམ་མིན་ལ་དམ་བཅའ་བ་གཉིས་ཏེ་མི་འཇིགས་པ་རྣམ་པ་བཞི་དང་དེ་ནས་ཚིག་གི་གཟུངས་ལ་སོགས་པ་དང་བསམ་གྱིས་མི་ཁྱབ་པ་སངས་རྒྱས་ཀྱི་ཡོན་ཏན་དེ་ཚོ་ཡོད་ར། དེ་ཚོའི་གི་སྐོར་དེ་ད་ལྟ་འདི་ཙམ་རེད་མ་གཏོགས་འོག་ནས་གང་ཡོང་གི་མ་རེད། ཡིན་ནའི་ད་ང་ཚོའི་དཔེ་ཆ་དེ་ཚོའི་ནང་ལོགས་ལ་ག་དུས་ཡིན་ནའི་ཡོང་འདུག་ཡག་གི་སྐོར་དེ་རེད་དེ། འོ་དེ་ཡིན་དུས་གང་ལྟར་འདིའི་ནང་ལོགས་ལ་མ་ད་ནི་ང་ཚོས་ལུང་དྲངས་བཞག་པ་མར་པ་ལོ་ཙཱའི་གསུང་ཡིན་ན་ཡང་འདྲ། མི་ལ་རས་པའི་གསུང་ཡིན་ན་ཡང་འདྲ། དེ་ཚོ་ཐམས་ཅད་ལད་མོ་བྱས་པ་མ་ཡིན་པ། དེ་དང་པོ་བླ་མས་ངོ་སྤྲད། ངོ་སྤྲད་པ་ནང་བཞིན་ཉམས་སུ་བླངས་དུས་ད་ལྟ་བུ་རྟོགས་ཚད་མངོན་དུ་གྱུར་ཏེ། དེ་ནས་སྒྲ་བསྒྱུར་གྱི་རྒྱལ་པོ་མར་པ་ལོ་ཙཱའི་གི་མགུར་དེ་གི་མཇུག་དེ་ཉིད་ལ། ད་བླ་མ་དྲིན་གྱིས་དེ་འདྲ་བོ་ཞིག་རྟོགས་སོང་གསུངས། ད་དེ་ཁོང་གི་རྟོགས་པ་བརྗོད་རེད་མ་གཏོགས་སངས་རྒྱས་ཀྱིས་གསུངས་འདུག་ལབ་མ་རེད། རྗེས་འཇུག་མཁས་པ་རྣམས་ཀྱིས་བཤད་འདུག་ལབ་མ་རེད། ཁོ་རང་གི་རྟོགས་ཚད་དངོས་སུ་བརྗོད་ར། ད་ག་ནང་བཞིན་མི་ལ་རས་པས་ཀྱང་ནི་དེ་ནི་དེ་རྣལ་འབྱོར་ང་ཡི་རྟོགས་ཚད་ཡིན་གསུངས། འདི་ནི་གཞི་བདེན་གཉིས་ཀྱི་རྣམ་གཞག་ལམ་ཚོགས་གཉིས་ཟུང་འཇུག་གི་རྣམ་གཞག་ཡ་ག་བདེན་པ་རྣམ་པ་གཉིས་ཏེ་དོན་དམ་བདེན་པའི་དབང་དང་ཀུན་རྫོབ་བདེན་པའི་དབང་དུ་ཟེར་ནས་བཤད་སོང་བ་དེ་དེ་ནི་ལམ་བདེན་གཉིས་ཟུང་འཇུག་གི་སྐོར་དེ་རེད། མ་རེད། ད་དེ་ནི་གཞི་བདེན་གཉིས་ཀྱི་རྣམ་གཞག་དེ་རེད། དེ་ནས་ད་ལྟ་ད་དེ་ལྟར་རྟོགས་པ་མཁས་པ་ཡིས། རྣམ་ཤེས་མ་མཐོང་ཡེ་ཤེས་མཐོང་ཟེར་ཡ་དང་དེ་ལས་སྙིང་རྗེ་ཤུགས་བཟུང་སྟེ་ཟེར་དེ་ཡ་དེའི་གི་སྐོར་དེ་ཉིད་ཀྱིས་གང་བཤད་ཡོད་ཟེར་དུས་དེ་ནི་ལམ་ཚོགས་གཉིས་ཟུང་འཇུག་གི་སྐོར་དེ་བཤད་རེད་བ། ཡང་ནས་སྟོབས་དང་མི་འཇིགས་ལ་སོགས་ནི་ནོར་བུ་ཡོན་ཏན་མཚོ་རིན་ཆེན་མཚོར་དུ་འབྱུང་གི་རེད་ཟེར་དེ་ཡ་གི་སྐོར་དེ་ཉིད་ལ་དེ་ནི་འབྲས་བུ་སྐུ་གཉིས་ཟུང་འཇུག་གི་སྐོར་དུ་བཤད་རེད་བ། ད་དེ་ཡིན་དུས་དེ་ནི་དབུ་མ་པ་གི་བརྗོད་བྱ་ཡོངས་རྫོགས་དེ་ཚུར་བསྡུ་ཞོག་པའི་གནས་སྐབས་སུ་ལ། དེ་འདྲའི་ཞིག་གིས་དེ་ནི་གཞི་ལམ་འབྲས་བུའི་ཟུང་འཇུག་རྣམ་པ་གསུམ་གྱི་ནང་ནས་བསྡུས་ཡོད་དུས་ད་དེ་ཡོངས་རྫོགས་དེ་དེ་ནི་དཔེ་ཆ་གཞན་དག་ཞིག་གི་ནང་ནས་མཐོང་བ་དང་བླ་མ་ཞལ་ནས་ཐོས་པ་དང་ད་ག་ཚོད་བློ་ཡི་གི་ངོ་ལ་འོ་ད་ནི་དོན་སྤྱི་ཙམ་ཤར་བ་མ་ཡིན་པ་ང་རང་གི་མངོན་སུམ་དུ་རྟོགས་སོང་ཟེར་ནས་བཤད་པ་རེད། ད་དེ་འདྲ་ཞིག་ཆགས་པ་ཡིན་ན་དེ་ནི་འཁྲུལ་གྲོལ་གྱི་སྟེང་ལ་དེ་ནི་མཐའ་བྲལ་གྱི་ལྟ་བ་དེ་ཉིད་ཀྱིས་ད་ཕན་ཐོགས་པ་ཞིག་ཡོང་གི་རེད་སོ། ད་ང་ཚོས་དེ་བཤད་པ་རེད། དེ་ནས་བཀའ་བརྒྱུད་བླ་མ་གོང་མ་རྣམས་ཀྱི་རྣམ་ཐར་རེད། ད་བཀའ་བརྒྱུད་བླ་མ་གོང་མ་རྣམས་ཀྱི་རྣམ་ཐར་ཡིན་དུས་དེ་ནི་ང་ཚོའི་བོད་ད་ནི་ཁ་དཔེ་ལ་ཟེར་མིན་ད་ལྟ་གཙོ་བོ་དཔེ་ཆ་ཤེས་མཁན་དེ་ཚོས་དེ་ནི་ཞལ་རྒྱུན་ཡིན་ས་རེད་ལས། དེ་ནི་སྔོན་བྱོན་གོང་མའི་རྣམ་ཐར་ཟེར་བླ་མ་གོང་མ་རྣམས་ཀྱི་རྣམ་ཐར་ཁ་ཤས་ལ་སྔོན་བྱོན་སྟོན་པའི་རྣམ་ཐར་ལབ་འདུག་བ། སངས་རྒྱས་བཅོམ་ལྡན་འདས་དཔེར་ན་ཁྱིམ་ནས་ཁྱིམ་མེད་པ་ལ་རབ་ཏུ་བྱུང་བ་ནང་བཞིན་ང་ཚོ་སངས་རྒྱས་ཀྱི་རྗེས་འཇུག་དངོས་གནས་ཟེར་བར་འདུག་ན་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་དགོས་རེད་བ། དེ་ནང་བཞིན་དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནས་ད་ཚོགས་བསགས་སྒྲིབ་སྦྱང་གི་དེ་ནས་བསྐལ་པ་གྲངས་མེད་པ་དུ་མ་ལ་ཚོགས་བསགས་སྒྲིབ་སྦྱང་གནང་བ་ནང་བཞིན་ཡང་དེ་ཁོང་གི་རྣམ་ཐར་རེད། དེ་ང་ཚོ་གིས་ཀྱང་ དེ་ནས་དངོས་གནས་དགེ་སྒྲུབ་ཟེར་མིན་དེ་ནས་བདེ་ཐབས་སྡུག་བསྔལ་མི་འདོད་པ་ཞིག་གི་ལག་ལེན་དེ་དོན་དུ་འཁྱོལ་བ་ཞིག་ལག་ལེན་དོན་འཁྱོལ་ཞིག་ཡོང་དགོས་ཀྱི་ཡོད་ན། དེ་ང་ཚོས་བསྐལ་པ་གྲངས་མེད་མང་པོ་ལ་ཚོགས་བསགས་སྒྲིབ་སྦྱང་གི་ལས་ལ་འཇུག་དགོས་པ་ད་ལྟ་ང་ཚོ་རྗེས་འཇུག་ཚོའི་གི་ལས་ཀ་ར། དེ་ནང་བཞིན་ཞིག་གི་ད་འདི་ནང་ནས་བཀའ་བརྒྱུད་བླ་མ་གོང་མ་རྣམས་ཀྱི་རྣམ་ཐར་ཡང་རེད། ང་ཚོ་རྗེས་སུ་འཇུག་པ་གང་ཟག་དེ་ཚོས་དེ་ནས་ལམ་ཉམས་སུ་བླངས་ནས་ད་སོ་སོ་རང་ཉིད་ཀྱི་ལྟ་བ་རྟོགས་ཚད་བརྗོད་དུ་ཡོད་པ་ཞིག་དགོས་ཀྱི་རེད། དེ་ནི་དཔེ་མེད་གལ་ཆེན་དོན་ཆེན་རེད་ད་ལས། དེ་ཚོ་ཡིད་ལ་ཡག་པོ་བཞག་དགོས་པ་ཞིག་ཆགས་ཀྱི་ཡོད་རེད་མ་གཏོགས་པ་གི་ད་ག་ཚོད་གཞུང་བལྟས་པ་ཙམ་ཞིག་གི་ད་ཁ་ཚང་ཞིག་མང་པོ་བཤད་སོང་། དེ་ཕན་ནུས་ཅི་སྲིད་འབྱུང་མིན་དེ་ད་ང་ཚོ་ལ་མངོན་སུམ་དུ་ཆགས་བསྡད་ཡོད་རེད། དེ་འདྲའི་ཟེར་ད་འདི་འདྲའི་ཞིག་གི་དེ་ནས་བཀའ་བརྒྱུད་བླ་མ་གོང་མ་དེ་ཚོ་ལ་དེ་ནས་གཞི་ལམ་འབྲས་བུ་ཐ་མ་ལ་དེ་ནས་ལྐོག་ཏུ་མ་གྱུར་པ་མངོན་སུམ་དུ་གྱུར་པ་ར། དེ་རྣམ་འགྱུར་ལྔ་ཡི་རྟོགས་ཚད་ཡིན་ཟེར་བ་ནང་བཞིན་ཁོ་རང་མངོན་སུམ་དུ་གྱུར་པ་ཡིན་པའི་རྒྱུ་མཚན་དེ་ཉིད་ལ་བརྟེན་ནས། དེ་ནས་བདུད་རྩི་བརྗོད་དང་འཚམས་པའི་ཆོས་ཀྱི་འཁོར་ལོ་དེ་ཚོ་ད་བསྐོར་ཤེས་ཀྱི་རེད། ཚིག་གི་མང་ཉུང་ལ་མ་ལྟོས་པ་ཞིག་གི་བསྐོར་ཐུབ་ཀྱི་རེད། དེ་གི་མང་ཉུང་ལ་མ་ལྟོས་པ་དེ་ནས་བརྗོད་ཀྱི་ཆོས་ཀྱི་འཁོར་ལོ་དེ་བསྐོར་ཤེས་པ་ལ་བརྟེན་ནས། དེ་ནས་ཕག་གྲུ་རྡོ་རྗེ་རྒྱལ་པོ་དེ་དག་དཔེར་ན། དེ་ནས་བདུད་རྩི་བརྗོད་དང་འཚམས་པའི་ཆོས་འཁོར་བསྐོར་ཤེས་པའི་རྒྱུ་མཚན་ལ་བརྟེན་ནས་དེ་ནས་གདུལ་བྱ་སློབ་མ་དེ་ཚོའི་རྒྱུད་དེ་ཚོ་ལས་སླ་བོ་ཟིན་ནས་གྲོལ་འགྲོ་ར། ཕག་གྲུ་རྡོ་རྗེ་རྒྱལ་པོ་དེ་དང་པོ་ཁམས་ལ་སྐྱེས་རེད། ཁམས་ནས་ཡར་དབུས་ཕྱོགས་སུ་ཕེབས། དབུས་ཕྱོགས་ལ་ཕེབས་ནས་བཀའ་གདམས་པ་གི་བླ་མ་དེ་ཚོ་ཡང་མང་པོ་བསྟེན་མྱོང་ཡོད་རེད། ཁོ་ཚོ་དེ་ནས་དུས་གསུམ་མཁྱེན་པ་དང་ཕག་གྲུ་རྡོ་རྗེ་རྒྱལ་པོ་དང་གསལ་སྟོང་ཤོ་སྒོང་གསུམ་ལ་ཁམས་པ་དབུ་དེ་ནས་མི་གསུམ་ལབ་ར། ཁམས་པ་མི་གསུམ་ཟེར་ཡག་དེ་བཀའ་གདམས་པའི་དགོན་པ་ཞིག་ལ་བཞུགས་ནས་དེ་ནས་དཔེ་ཆ་ལྟ་བུ་གནས་སྐབས་སུ་ལ་ཁོ་ཚོ་ལ་མིང་དེ་ཐོགས་པ་རེད། དེ་རེད། ད་དེ་འདྲའི་ཟེར་དེ་ནས་རྗེས་མ་ས་སྐྱ་ལ་ཕེབས་ནས་དེ་ནས་ས་སྐྱ་གྲགས་པ་རྒྱལ་མཚན་རེད་ལབ་འདུག་ས་སྐྱ་གྲགས་རྒྱལ་གྱི་མདུན་ལ་དེ་ནས་བཞུགས། ཁོང་གིས་དེ་ནས་དཔེ་ཆ་གཟིགས། དཔེ་ཆ་གཟིགས་པ་མ་ཚད་པ་གི་དེ་ནས་ད་ལྟ་ས་སྐྱ་རྣམ་ཚང་གི་གདམས་ངག་ལམ་འབྲས་ཟེར་ཡག་དེ་ཉམས་སུ་བླངས། ད་དེ་ཚོ་གི་ཉམས་མྱོང་དེ་ཚོ་དཔེ་ཡག་པོ་སྐྱེས་ནས་ས་དང་པོའི་མངོན་རྟོགས་རྒྱུད་ལ་སྐྱེས་འདུག་ཟེར། ས་སྐྱ་གྲགས་རྒྱལ་གྱིས་ཀྱང་དེ་ནས་ལུང་བསྟན་གཟིགས་གཟེངས་བསྟོད་དབུགས་དབྱུང་ཚང་མ་བཟོས། དེ་ནས་ཕག་གྲུ་རྡོ་རྗེ་རྒྱལ་པོ་ཁོ་རང་ཡང་དེ་ནས་དངོས་གནས་ད་ང་རང་ས་དང་པོ་རྟོགས་པ་མངོན་དུ་གྱུར་སོང་བསམ་པ་ཞིག་གི་དེ་ནས་ག་རེ་ཟེར་དགོས་རེད། ད་སྤོབས་པ་དང་ལྡན་པ་ཆགས་དེ་འདྲ་ཆགས་པ་རེད། དེ་འདྲའི་ཞིག་གི་དེ་ནས་ཆེན་པོ་ལ་སླེབས་རེད། ད་ལྟ་སྐབས་དེའི་གནས་སྐབས་སུ་ལ་དེ་ནས་ཉམས་རྟོགས་ཕྱིན་མ་སྲིད་པ་རེད་ཟེར། ཉམས་དང་རྟོགས་པ་གཉིས་པོ་དེ་ལོགས་ཀ་ལ་ཧ་མ་གོ་ན། ང་ཚོས་དེ་ནས་བཀའ་བརྒྱུད་པའི་ཁྲིད་ཡིག་དེ་ཚོའི་ནང་ལོགས་ནས་གོ་ཉམས་རྟོགས་གསུམ་ཟེར་བཤད་བསྡད་དུས་དེའི་གི་ནང་ཉམས་དང་རྟོགས་པ་གཉིས་དེ་སོ་སོ་ལ་ཐག་དེ་ནས་ཕྱིན་མ་ཟིན་དེ་འདྲ་ཆགས་པ་རེད་ཟེར། དེ་ཡིན་དུས་དེ་ནས་རྗེས་མ་སྤྱོད་པ་གི་སྟེང་ནས་ཡང་ཏོག་ཙམ་མ་འགྲིག་ནས་ཁོང་ད་དྭགས་པོ་ལ་དེ་ནས་དྭགས་པོ་ལྷ་རྗེ་སྐད་གྲགས་ཡེ་ཆེན་པོ་ཡིན་དུས་ད་དེ་ནས་ད་ལྟ་ས་སྐྱ་ནས་དྭགས་པོ་ལ་ཕེབས་པར་ཟེར་བ་ལ་རྐང་པ་བཙུགས་ནས་འགྲོ་དུས་དཔེ་ཐག་རིང་རེད། ཐག་རིང་པོ་རེད་དེ་ཡིན་ན་ཡང་ཕེབས་ནས་དེ་ནས་དྭགས་པོ་རིན་པོ་ཆེའི་སྐུ་མདུན་ལ་སླེབས། དྭགས་པོ་རིན་པོ་ཆེའི་སྐུ་མདུན་ལ་སླེབས་ནས་དེ་ནས་ཁོང་གཉིས་རྣམ་གཉིས་ཀྱིས་དེ་ནས་སྒོམ་རྒྱབ་པ་གི་ཉམས་རྟོགས་དེ་སྐོར་དུ་བཤད། སྒོམ་རྒྱབ་དུས་དེ་ནས་ཕ་གྲགས་པ་མ་རེད། ད་ཕག་གྲུ་རྡོ་རྗེ་རྒྱལ་པོ་གིས་ལོ་12ནས་གཅིག་ལ་སྒོམ་ཡིན་གཅིག་གསུངས། ད་ང་ཏག་ཏག་ཞིག་དྲན་མ་སོང་། དེ་ནས་དྭགས་པོ་རིན་པོ་ཆེ་གིས་གསུངས་དུས་ངས་མི་ལོ་40ཐམ་པ་ལ་སྒོམ་པ་ཡིན་གསུངས་ཏེ། 12ནི་ད་ཆེ་རེད། ད་ཉུང་ཉུང་འདྲ་ཆགས་དེ་རེད། དེ་ནས་ཉམས་རྟོགས་ཡོན་ཏན་འདི་ཚོ་སྐད་ཆ་བཤད་པའི་གནས་སྐབས་སུ་ལ་དེ་ནས་ད་ས་དང་པོའི་རྟོགས་པ་མངོན་དུ་གྱུར་ཡོད་གསུངས། ཕག་གྲུ་ཞག་ལབ། ཕག་གྲུ་ལབ་པའི་གནས་སྐབས་སུ་ལ་དེ་ནས་ཨ་ཙི་དེ་ས་དང་པོའི་རྟོགས་པ་ཁྱོད་ལ་དངོས་གནས་མངོན་དུ་གྱུར་ཡོད་པས་གསུངས། དྭགས་པོ་རིན་པོ་ཆེས་བཀའ་འདྲི་གནང་སྟེ་དེ་ནས་ང་ལ་བླ་མས་ཀྱང་ས་དང་པོའི་རྟོགས་མངོན་རྟོགས་མངོན་དུ་གྱུར་ནས་སྐྱེས་འདུག་ལབ་སོང་། དེ་ནས་ང་རང་གི་དང་ད་ཉམས་རྟོགས་ལ་བརྟེན་ནས་ཡང་ཏན་ཏན་སྐྱེས་འདུག་ལབ་པའི་གནས་སྐབས་སུ་ལ་སྐད་ཆ་བཤད་བསྡད་པའི་སྐབས་སུ་དེ་ནས་དེ་ག་ན་བྲིས་བཞིན་འདུག་མི་བསྐྱོད་རྡོ་རྗེས་བྲིས་བཞིན་འདུག་བ། དེ་འདྲའི་ཞིག་བྲིས་འདུག་དེ་ནས་སྣུམ་ད་ཡག་པོ་ཡོད་བསྡད་མཁན་པགས་ཟིན་ཞིག་ལག་པ་ནང་ན་དྭགས་པོ་རིན་པོ་ཆེ་བཅངས་བསྡད་ཡོད་པ་རེད། ཟ་འདོད་མདོག་ཁ་བོ་ཞིག་དེ་འདྲ་བཅངས་འདུག་དེ་ནས་ད་དུང་དེ་འདྲའི་ཟེར་བསྡད་པའི་ང་ག་དེ་འདྲའི་ཞིག་ལབ་དེ་ཟེར་དུས། དེ་ནས་དངོས་གནས་དེ་ལ་དེ་འདྲའི་ཞིག་གི་ཞེན་པ་ཞིག་ཡོད་པས་ལ། ཡོད་ལ་ཕག་གྲུ་ཡག་ལ། དེ་ལ་དེ་ནས་དྭགས་པོ་རིན་པོ་ཆེ་གིས་དེ་གི་ཟིན་དེ་བཅངས་དེ་ནི་ད་ཁྱོད་རང་གི་རྒྱུད་ལ་ཡོད་པའི་ཉམས་རྟོགས་དེ་དང་ངའི་ཟིན་གཉིས་ཟིན་དེ་དགའ་གི་རེད་ཟེར། ད་དེ་འདི་ཟོས་ནས་ཕན་ཐོགས་ཆེ་གི་རེད་ལབ། དེ་ནས་ཟིན་དེ་གནང་དེ་དེ་ཟོས་དུས་རྟོགས་པ་རྒྱུད་སྐྱེས་སོང་བ་རེད་ཟེར། ཕ་དེ་ནས་མི་བསྐྱོད་རྡོ་རྗེ་ག་གི་ཅིག་ལ་དེ་འདྲ་བྲིས་ཡིན་ད། གཞན་དག་ནང་ལོགས་ལ་ཏོག་ཙམ་ཁྲིད་ཤེས་སི་གི་ལོ་རྒྱུས་ཡོད་རེད། དེ་ནས་ཁྱོད་རང་དེ་གོ་ཆོད་གི་མ་རེད། དེ་ཉམས་རེད་མ་གཏོགས་རྟོགས་པ་མ་རེད། དེ་ནས་ང་ཚོས་གོ་ཉམས་རྟོགས་གསུམ་གི་ནང་ལོགས་ནས་གོ་བ་ལྷན་པོ་འདྲ་དེ་གོ་འགྲོ་ཟེར། དུག་ལོག་ལ་ལྷན་པོ་བརྒྱབ་པ་ནང་བཞིན་རེད་ཟེར། དཔེ་ཆའི་གོ་བ་དེ་ཉིད་ནི་མིན་འགྲོ་ཟེར། ཉམས་ན་བུན་འདྲ་དེ་ཡལ་འགྲོ་ཟེར། ཉམས་ཟེར་ཡ་དེ་ཉིད་ནི་ད་ལྟ་འདིའི་འབྲས་ལྗོངས་ལུང་པ་ནང་ལོགས་ལ་སྤྲིན་པ་ཤར་གི་འདུག་བ། སླེབས་གི་འདུག་དེ་འདྲ་ནང་དེ་ཚོ་མེད་འགྲོ་ཡ་ལ་གང་གང་ཐུག་གོ་མ་རེད། ཚོར་ཡང་ལམ་སང་སླེབས་ཡོང་རེད། ཕ་ཡ་མ་ལམ་སང་མེད་འགྲོ་གི་རེད། ཉམས་ན་བུན་འདྲ་བོ་དེ་ཡལ་འགྲོ། ད་རྟོགས་པ་ངོ་རྒྱུད་ལ་མ་སྐྱེས་ན་ཅི་ཡང་ཕན་ཐོགས་གི་མ་རེད། ཁྱོད་རང་བསམ་བློ་གཏོང་ལབ་ནས་དེ་ནས་མ་སོང་ནས། དེ་ལ་དེ་ནས་སུ་དེའུ་ལབ་རུ་ངོ་མཐོང་དེའུ་ནས་ཟེར་བ་ཞིག་དྭགས་པོ་ཁོག་ལ། དེ་ནས་དྭགས་པོ་རིན་པོ་ཆེའི་གདན་ས་དེ་ན་ཡོད་རེད། དེ་ན་སོང་ཕར་དེ་སངས་རྒྱས་ཟེར་དུས་གཞི་ནས་རྟོགས་པ་མངོན་དུ་གྱུར་པ་རེད་ཟེར་བ། ད་དེ་འདྲ་བྱས་ཁོང་གིས་དེའི་གནས་སྐབས་སུ་ལ་དྭགས་པོ་རིན་པོ་ཆེ་གསུངས་བསྡད་པ་དེ་ཚོ་བརྗེད་ཐོ་བཀོད་བཞག་པ་ཞིག་ཡོད། ད་ར་དེ་འདྲ་ཞིག་དྭགས་པོའི་བཀའ་འབུམ་ནང་ན་ཡོད། ད་མདོར་ན་ཁྲིད་ཉུང་ཉུང་ཞིག་བཤད་དུས། དེ་ནས་ཁོང་གི་རྟོགས་པ་རྒྱུད་ལ་སྐྱེས་སོང་བའི་སྐད་ཆ་ད་དེ་འདྲ་འདྲ་རེད་གསུང་བ་དེ་ནས་མང་པོ་ཡོད་རེད། མང་པོ། དེ་ཡིན་དུས་གང་ཡིན་ཟེར་ན་ཁོང་གི་རྒྱུད་ཚོད་དེ་ཚོ་ཤེས་ཡོད་རེད། རྒྱུད་ཚོད་དེ་ཚོ་ཤེས་ཡོད་རེད། དེའི་གི་སློབ་མ་གི་རྒྱུད་ཚོད་དེ་ཚོ་ཤེས་ཡོད་དུས་རྒྱུད་ཚོད་དེ་དང་མཐུན་པའི་གི་ཆོས་འཁོར་བསྐོར་དུས་དེ་ནས་མང་པོ་ཟེར་མི་དགོས་པར་རྟོགས་པ་མངོན་དུ་གྱུར་ནས་ད་ཉམས་རྟོགས་གོང་འཕེལ་དེ་ཚོ་ཆེན་པོ་ཆགས་འགྲོ་གི་རེད། འོ་དེ་འདྲའི་ཞིག་གི་རྒྱུ་མཚན་ལ་བརྟེན་ནས་དེ་ནས་བླ་མས་དེ་ནས་ཅི་གསུང་ཚད་མར་འཛིན་པ་ཟེར་ཡ་དེ་དེ་དུས་ཆགས་ཀྱི་རེད་ལོ། མ་གཏོགས་ང་ཚོས་ད་ལྟ་བླ་མ་མང་པོ་ཞིག་ནས་ད་དངོས་གནས་དེ་ནས་དུས་དང་ད་ལྟ་མིང་དེ་དེ་ནས་སྒྲ་བཤད་འཇུག་གཉིས་བཤད་དགོས། ང་ཚོས་སྒྲ་བཤད་པ་དང་འཇུག་པ་ཟེར་བ་ཞིག་རྣམ་པ་གཉིས་བཤད་དགོས། དེ་ཚོ་ནི་མང་ཆེ་བ་དེང་སང་སྤྲུལ་སྐུ་དེ་ཚོ་ལ་མིང་བཏགས་དེ་སྤྲུལ་སྐུ་དེ་ཚོ་ལ་དེ་ལ་ད་ནི་སྒྲ་སྐད་དེ་ནི་འཇུག་པ་ཡོད་ལ་བཤད་པ་མེད་པ་དེ་རེད། ད་ལས་བླ་མ་ཟེར་དུས་གོང་མའི་ཡོན་ཏན་ཡོད་དགོས་པ་ཞིག་ལ་གོ་ར། ད་གོང་མའི་ཡོན་ཏན་ནི་ང་ཚོ་འདྲ་བོ་འདྲ་བོ་རྐྱང་རྐྱང་། ད་དུང་ང་ཚོ་ལ་ཞེད་སྣང་ཚ་བ་ཁོ་ཚོ་འཁྲབ་འོང་གི་འདུག་ལས། སྔ་མོ་འདྲ་བོ་ཡིན་ནི་སོགས་ཀྱི་ནི་གོ་བ་གོ་གོ་མ་རེད། ཁོར་ཡུག་དེ་ཚོ་ཞེ་དྲག་མེད། གལ་སྲིད་བླ་མས་སྡུག་ག་ཟེར་པ་ཡིན་ནི་རང་སེམས་མ་དག་པ་ལ་བརྩིས་ནས་ཅུང་གླེང་སློང་མ་མཛད་པ་རེད་བ། དེའི་རྒྱུ་མཚན་ལ་བརྟེན་ནས་ཞེ་དྲག་གོ་ཡ་མི་ད་ལས་ཏག་ཏག་གང་ཡིན་འདི་ཡིན་མེད་པ་དེ་འདྲ་བོ་ད་ལས་དེ་ཚོ་ཐམས་ཅད་ལ་ནི་སྒྲ་དེ་ནི་འཇུག་པ་ཡོད་ལ་བཤད་པ་མེད་པའི་གི་ས་ཆ་དེ་ཚོ་རེད་ད་ལས། དེ་ནས་ད་ག་ནང་བཞིན་ཏོག་ཙམ་ཡོད་མཁན་དེ་ཚོ་ཡིན་པ་ཡིན་ན་ཡང་ནི་ད་བཀའ་བརྒྱུད་བླ་མ་གོང་མ་ནང་བཞིན་ཞིག་གི་ཉམས་རྟོགས་ཡོན་ཏན་དེ་མེད། སློབ་མའི་རྒྱུད་ཚོད་དེ་མ་ཤེས། ད་དེ་འདྲ་གི་རྐྱེན་མང་པོ་ཞིག་ལ་བརྟེན་ཡིན་པའི་གནས་སྐབས་སུ་ལ། དེ་ནས་དོ་གང་ད་ཆོས་ཀྱི་འཁོར་ལོ་རྒྱ་ཆེན་པོ་ག་ཚད་བསྐོར་བ་ཡིན་ནའི་ཕན་ཐོགས་གང་མེད་པ་ཆགས་ནས། དེ་ནས་ཁྱིམ་ཚང་སྤྲང་མོ་ཆགས་འགྲོ་ད་ལས། ཁྱིམ་པ་ཆེན་པོ་ཆགས་འགྲོ་ད་ལས། དོ་ད་དེ་འདྲ་རེད་སོང་། ད་བླ་མ་ལ་འདྲ་མི་འདྲ་གཉིས་སོང་། འོ་ད་དེ་འདྲ་ཡིན་པ་སོང་ཙང་གང་ལྟར་དེ་ནས་ང་ཚོས་དེ་ནས་ཅི་གསུང་ཚད་མར་འཛིན་ཟེར་ཡག་གི་དོན་རྩ་རྡོག་རྡོག་དེ་གང་འདྲ་ཞིག་ལ་ལབ་པ་རེད་ཟེར་དུས་མར་མེ་ལ་སོགས་པ་ནང་བཞིན། ལྟ་བ་རྟོགས་པ་རྒྱུད་ལ་སྐྱེས། སློབ་མའི་རྒྱུད་ཚོད་ཤེས་ནས་གསུང་མཁན་གྱི་གསུང་ཡོང་བའི་གི་དེའི་གི་ཚིག་དེ་ད་ཅི་གསུང་ཚད་མར་འཛིན་ལབ་རེད། ད་དེ་ལ་ལུང་གཞན་དག་དང་རིགས་པ་གཞན་དག་དང་བསམ་བློ་གཞན་དག་དགོས་ཀྱི་མ་རེད། ཁོ་རང་ད་ག་རང་གི་ང་རང་གི་སེམས་རྒྱུད་ལ་ཕན་ཐོགས། སེམས་རྒྱུད་གྲོལ། རྟོགས་པ་སྐྱེས། ད་ཚང་མ་ཆགས་ཁོ་ཡོད་རེད། དེ་འདི་དེ་འདྲ་ཞིག་ལ་ལབ་རེད་མ་གཏོགས། ད་ག་ཚོད་བླ་མའི་མིང་ཡོད་པ་ཙམ་ཞིག་གི་ཅི་གསུང་ཚད་མར་འཛིན་ཟེར་བ་ཞིག་ག་བ་ལ་ཡིན་གྱི་རེད། དེ་གལ་སྲིད་ཡིན་པའི་དབང་དུ་བསམ་བློ་བཏང་ན་ད་བླ་མའི་མཚན་ཉིད་ཟེར་བ་ཞིག་མདོ་རྒྱུད་བསྟན་བཅོས་ནང་ལོགས་ནས་མང་པོ་བཤད་བསྡད་ཡ་དང་ཞོག་ཏུ་དགོས་ཟིག་གང་ཡོད་རེད། ཅི་ཡང་དགོས་མ་རེད་བ། འོ་དེ་ཡིན་དུས་དེ་ནས་ལྷག་པར་དུ་སྒོམ་རྒྱག་འོ་དེ་ཡིན་དུས་དེ་ནས་དཔེར་ན་སོ་སོར་ཐར་པའི་གི་གནས་སྐབས་སུ་ལ་བླ་མ་མཚན་ཉིད་ཅེས་བཤད་ཡོད་བ། དེ་གང་ཡིན་ཟེར་ན་སོ་ཐར་གྱི་སྡོམ་པ་འབོག་མཁན་གྱི་བླ་མ་དེ་ལ་མཚན་ཉིད་དེ་འདྲ་ཞིག་དགོས་ཀྱི་རེད། དེ་ནས་བྱང་ཆུབ་སེམས་དཔའི་གི་དེ་ནས་སྡོམ་པ་བླ་མ་མཚན་ཉིད་སྡོམ་པ་བསླབ་པའི་ནང་ལོགས་ལ་ཅེས་བཤད་ཡོད་བ། དེ་བྱང་ཆུབ་སེམས་དཔའི་གི་སྡོམ་པ་འབོག་མཁན་གྱི་བླ་མ་ལ་དེ་འདྲ་ཞིག་དགོས་རེད། དེ་ནང་བཞིན་ཞིག་གི་གསང་སྔགས་ཀྱི་ནང་ལོགས་ནས་དེ་ཉིད་བཅུ་ལ་མཁས་པ་ལ་སོགས་པ་ཞིག་གི་བླ་མ་མཚན་ཉིད་ཅེས་བཤད་ཡོད་བ། དེ་ཚོ་ཐམས་ཅད་གསང་སྔགས་ཀྱི་སྡོམ་པ་འབོག་མཁན་གྱི་གང་ཟག་ཟེར་ན་འདྲ། དབང་གནང་མཁན་གྱི་གང་ཟག་དེ་གི་བླ་མ་དེ་ཉིད་ལ་མཚན་ཉིད་དེ་འདྲ་ཞིག་དགོས་དགོས་རེད། དེ་ནང་བཞིན་ཞིག་གི་ང་ཚོ་ལ་དེ་ནི་ཉམས་རྟོགས་ཡོན་ཏན་གྱི་ཁྲིད་རྒྱག་ནས་ཉམས་རྟོགས་ཡོན་ཏན་གོང་འཕེལ་ཟེར་མཁན་དེ་ཟད་པར་ཟད་པ་ལ་ཡང་ད་མར་མེ་ལ་སོགས་པ་ནང་བཞིན་ཞིག་གི་རྟོགས་ལྡན་གྱི་བླ་མ་དེ་འདྲ་ཞིག་ལྟ་བ་རྟོགས་པ་རྒྱུད་ལ་སྐྱེས་སོང་བའི་གང་ཟག་ཞིག་དགོས་ཀྱི་ཡོད་རེད། འོ་དེ་ཡིན་དུས་དེའི་གི་དེ་ནས་མཚན་ཉིད་སོ་སོའི་མཚན་ཉིད་ཚང་སོང་བ་ཞིག་ཡིན་ན། དེའི་གི་དེ་ནས་བསླབ་པ་ད་ཉན་ཐོས་རང་རྒྱལ་བྱང་ཆུབ་སེམས་དཔའི་གི་བསླབ་པ་ལྟ་བུ་དང་ནི། དེ་ནས་ཕྱི་སོ་ཐར་དང་ནང་བྱང་སེམས་ད་གསང་བ་རིག་འཛིན་སྔགས་ཀྱི་ང་ཚོ་དམ་ཚིག་ལབ་ད་ར་ད་དེ་ཚོ་ཐམས་ཅད་ཚད་མར་འཛིན་པ་དང་། ད་ག་ནང་བཞིན་གྱི་རྟོགས་པ་མངོན་རྟོགས་རྒྱུད་ལ་སྐྱེས་སོང་བ་ཞིག་གི་ཁོ་ཚོས་གསུངས་ཡོང་བ་ནང་བཞིན། དེ་ནས་གསུངས་པ་ནང་བཞིན་མངོན་རྟོགས་རྒྱུད་ལ་སྐྱེས། སློབ་མའི་རྒྱུད་ཚོད་ཞིག་གང་ཤེས་སོང་བ་གང་ཟག་ཞིག་ཡོད། བླ་མ་ཞིག་ཡོད་ན་ད་དེས་གསུངས་ཡོང་བ་དེ་ཚོ་དེ་ནས་ཅི་གསུང་ཚད་མར་འཛིན་ནས་དེ་ནས་མི་སླུ་བ་ཞིག་གཞི་ནས་ཆགས་ཀྱི་ཡོད་རེད། དཔེར་ན་འདི་སོགས་ལ་ལྟོས་དང་ང་ཚོས། དེ་ནས་ཤེར་ཕྱིན་མ་རེད་ད། དེ་ནས་དབུ་མ་རྩ་བ་ཤེས་རབ་དང་དབུ་མ་འཇུག་པ་ལ་སོགས་པ་ཡུན་རིང་པོ་ལ་སྦྱངས་སྦྱངས་ནས་ལོ་གྲངས་མང་པོ་ལ་སྦྱངས་བསྡད་པ་ལྟ་བུ་དེ་དང་། ད་ནང་བཞིན་དེ་ནས་སྦྱངས་བསྡད་པ་དེ་དང་ནི་ད་ནང་བཞིན་གྱི་དེ་ནས་མར་པ་ལོ་ཙཱ་གི་མགུར་དང་མི་ལ་རས་པ་གི་མགུར་དེ་ཚོ་ཐད་ཀར་ལ་གསུངས་ཡོང་བ་ཉུང་ཉུང་དེ་ཚོ་ཐམས་ཅད་དོན་དམ་པ་སོགས་ནི་གཅིག་པ་གཅིག་རྐྱང་འབབ་འགྲོ་གི་འདུག་ལེ། འོ་དེ་ཡིན་དུས་དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་མཚན་ཉིད་བར་པ་ནས་གསུངས་པའི་གི་སྟོང་ཉིད་ཀྱི་དོན་དེ་དང་མཐུན་པ་ཀླུ་སྒྲུབ་ཡབ་སྲས་ཀྱིས་བཀྲལ་ཡོང་བ་དེ་དང་གཅིག་པ་གཅིག་རྐྱང་མངོན་རྟོགས་རྒྱུད་ལ་སྐྱེས་པ་དེ་ཚིག་ཉུང་ངུ་གོ་བདེ་བོའི་སྒོ་ནས་བཤད་ཡོང་བ་ཡིན་ན་ད་དེ་ཅི་གསུང་ཚད་མར་འཛིན་ཡ་ལ་དོ་དེ་ལས་ལྷག་ཙམ་གྱུར་པ་ཞིག་བཀའ་དཔེ་ཆ་བལྟས་ན་འགྲོ་ས་མེད་རེད་བ། སྒོ་གཅིག་པ་གཅིག་དང་ཕྱི་ནང་ཕྱི་ལོགས་ཟེར་དུ་བབས་ཡོང་དུས། ད་དེ་ལ་ཡིད་ཆེས་ཟེར་རྒྱག་ནས། ཡིད་ཆེས་ཟེར་དེ་དང་མཐུན་པ་གི་ལམ་ཉམས་སུ་བླང་བ་ཡིན་ན། དེ་ནས་མངོན་རྟོགས་དེ་ཚོ་རྒྱུད་ལ་སྐྱེ་ཡོང་གི་རེད། བཅུ་གསུམ་ཚད་མར་འཛིན་པ་ཟེར་ཡག་དེ་ཡང་དེ་འདྲ་ཞིག་ཆགས་ཀྱི་ཡོད་རེད། འོ་ད་དེ་ཡིན་དུས་ད་བཀའ་བརྒྱུད་ཀྱི་བླ་མ་དངོས་གནས་ཤིག་དེ་ནས་མི་གཞན་དག་རེད་དགོས་ཀྱི་ཡོད་ན་ཡང་། མདོར་ན་རང་ཉིད་ཀྱི་ལྟ་བ་རྟོགས་ཚད་རྒྱུད་དུ་ཡོད་པ་ཞིག་དགོས་ཀྱི་ཡོད་རེད། དེ་ནས་ནང་བཞིན་ང་ཚོ་ཡང་མ་འོངས་པ་ལ་བཀའ་བརྒྱུད་བླ་མ་ཞིག་ཟེར་བསམ་པ་ཡིན་ན་འདི་ནང་བཞིན་ཞིག་དགོས་ཀྱི་ཡོད་རེད། དེ་འདྲའི་ཞིག་གི་ལྟ་བ་རྟོགས་ཚད་རང་གི་རྒྱུད་ལ་དེ་ནས་རྒྱུད་རང་ཉིད་ཀྱི་ལྟ་བ་རྟོགས་ཚད་སོ་སོ་རང་ཉིད་ཀྱི་ལྟ་བ་རྟོགས་ཚད་རྒྱུད་དུ་ཡོད་པ་ཞིག་སོང་བ་ཡིན་ན། དེ་ནས་བླ་མ་དེའི་གི་གསུང་དེ་ཡང་བཅུ་གསུམ་ཚད་མར་འཛིན་པ་ཟེར་ཡག་དེ་ཡོང་གི་ཡོད་རེད། མ་གཏོགས་པ་གི་བླ་མ་མིང་ཡོད་ཚད་གི་ད་ཟེར་ཞིག་དགོས་ན། ད་ལ་དོ་ང་ཚོ་སེམས་ཅན་ལ་ཡང་སངས་རྒྱས་ཟེར་བའི་གི་མིང་མང་པོ་ཡོད་རེད་བ། དེ་ནས་དེ་ཚོ་སངས་རྒྱས་ཀྱང་མ་རེད་བ། དེ་ནང་གི་བླ་མ་མིང་ཡོད་པ་ཙམ་ཞིག་གི་བླ་མ་ཅག་ཆགས་འགྲོ་གི་མ་རེད་བ། འོ་ད་གནས་ཚུལ་དེ་འདྲ་འདྲ་ཆགས་འདུག་ཡོད་རེད། འོ་ད་དེ་ཚོ་ཐམས་ཅད་དེ་ཚེ་དེ་ནས་ཤེས་དགོས་པ་ད་གལ་ཆེན་པོ་རེད་འདུག་སོང་། དེ་ནས་ཤིན་ཏུ་དོན་དང་ལྡན་པ་ལ་ཚིག་གཅིག་ལན་གཉིས་རྒྱག་པར་བྱ་ཟེར་བ་ནང་བཞིན་དེ་ང་ཚོས་ཡང་བསྐྱར་ཡང་བསྐྱར་བཤད་པ་རེད། ད་དེའི་གི་སྐོར་དེ་དེ་ནས་ལྟ་བའི་སྤྲོས་པ་གཅོད་པའི་སྐོར་དེ་འགྲོ་སོང་ལེ། ད་ནི་དེ་ནས་ད་ས་བཅད་རྣམ་པ་བཞི་ཡོད་པའི་ནང་དེ་ནས་ད་རྩ་བ་ས་བཅད་གཉིས་པ་སྒོམ་པས་ཉམས་སུ་ལེན་པ་ཟེར་ཡག་དེ་ཉིད་ལ་ཐུག་སོང་། དེ་ནས་སྒོམ་པས་ཉམས་སུ་ལེན་པ་དེ་ཉིད་ལ་རྩ་བ་ས་བཅད་གཉིས། དེ་ནས་ཚོ་ཉམས་སུ་ལེན་པའི་སྐབས་དེ་ནས་ད་མཉམ་བཞག་འདི་མཉམ་བཞག་ཟེར་ཡག་དེ་སྟོང་ཉིད་སྒོམ་པ་རེད། འོ་མཉམ་བཞག་གང་ཡིན་ཟེར་དུས་མཐའ་བྲལ་གྱི་ལྟ་བ་བཤད་འདུག་ཡོད་རེད། མཐའ་བྲལ་གྱི་ལྟ་བ་བཤད་དེ་ཡང་དེ་ག་རང་དེ་ནས་སྒོམ་ས་རེད་བ། དེ་ཡིན་དུས་དེ་ནས་མཉམ་བཞག་ཟེར་རྗེས་ཐོབ་དེ་དེའི་གི་མཉམ་བཞག་དེ་ཉིད་ཚུར་ལྡང་ཡོང་བ་ལ་ལངས་ཡོང་བ་དེ་ཟེར། ད་དེ་འདྲ་ཞིག་མཉམ་རྗེས་གཉིས་མ་གཏོགས་ང་ཚོས་སྒོམ་རྒྱག་ཡ་ལ་ཡོད་མ་རེད། དེ་ནས་འདིའི་གི་སེམས་ཀྱི་སྒྲོ་འདོགས་གཅོད་ཡག་དང་རྟོག་པའི་སྒྲོ་འདོགས་གཅོད་ཡག་གཅོད་པའི་གི་ཕྱིར་དུ་དབུ་མ་དེ་ཚོའི་ནང་ལོགས་ནས་རིགས་པ་རྣམ་གྲངས་མ་འདྲ་བ་མང་པོ་ཟེར་ནས་བཤད་ད་ལེ། དེ་ནས་ང་ཚོའི་ས་ཆེན་གྱི་ཁྲིད་ཡིག་དེ་ཚོའི་ནང་ལོགས་ནས་དེ་ནས་འདིའི་གི་སྒྲོ་འདོགས་གཅོད་ཡག་ལ་ཆོས་ཚན་འདྲ་མི་འདྲ་མང་པོ་ཟེར། ཆོས་ཚན་ཟེར་ན་ཡང་འདྲ། དེ་ནས་ད་སེམས་ཀྱི་བོགས་འདོན་བྱེད་ཀྱི་ཐབས་ལམ་ལ་དེ་ནས་ངོ་སྤྲོད་སྟངས་དང་སྒོམ་རིམ་གྱི་རྣམ་པ་དེ་ཚོ་མ་འདྲ་བ་ཟེར་ནས་མང་པོ་ཞིག་འབྱོར་སོང་བ་རེད་མ་གཏོགས་པ་གི་དོན་དག་རྡོག་རྡོག་བོ་དེ་འདི་མཉམ་བཞག་དང་རྗེས་ཐོབ་རྣམ་པ་གཉིས་ཀྱི་ནང་ན་འདུ་དགོས་རེད། དེ་དུས་འདི་གི་དེ་ནས་དབུ་མ་ཤེས་རབ་ལ་འཇུག་པ་ནང་རང་གི་ནང་ལོགས་ལ་ཡང་མཉམ་རྗེས་གཉིས་ཡོད་པ་ནང་བཞིན་ཞིག་གི་ས་བཅད་དེ་ཉིད་ལ་ཡང་ངས་དེ་ནས་མཉམ་རྗེས་དང་རྣམ་པ་གཉིས་བཞག་ནས་དེ་འདྲ་བཟོས་པ་ཡིན། ད་འདི་རེད། ད་ལྟ་བའི་སྤྲོས་པ་གཅོད་པའི་གི་སྐོར་དེ་ཉིད་ལ་དེ་ནི་ཏོག་ཙམ་མང་པོ་ད་ལས། ད་གཉིས་པ་སྒོམ་པས་ཉམས་སུ་ལེན་པའི་སྐོར་དེ་ཉིད་ལ་རྩ་བའི་ཚིག་ལ་ཡང་མང་པོ་རང་ཡོད་མ་རེད། ཤོ་ལོ་ཀ་གཅིག་གཉིས་ཨེ་ཡོད་ན། ད་གཉིས་གཉིས་ཡོད་མེད་ད་ངས་ཡག་པོ་རྩིས་རྒྱག་མེད། དེ་ད་ང་ཚོ་རྩིས་རྒྱག་ཆོག་གི་རེད་བ། ད་དེ་འདྲའི་ཞིག་མ་གཏོགས་ཡོད་མ་རེད། དེ་ཡིན་དུས་དེ་ནས་ངས་དེའི་འགྲེལ་བ་དེ་ཉིད་ལ་ཡང་། དེ་ནས་ད་ལྟ་པཎ་ཆེན་ཆོས་གླིང་ནས་པར་སྐྲུན་བྱས་པའི་དབུ་མ་ཤེས་རབ་ལ་འཇུག་པ་གི་འགྲེལ་བ་ཚིག་དོན་རབ་གསལ་འདི་ཡི་གི་ལྡེབ་མ་51ཡོད་པའི་ནང་ལོགས་ནས་སྒོམ་པས་ཉམས་སུ་ལེན་པའི་གི་དེ་ནས་སྐོར་བཤད་ས་དེ་ཉིད་ལ་ལྡེབ་མ་3དང་ཕྱེད་ཀ་དེ་དེ་ནས་ཕྱེད་བཞི་འདུག་དེ་ནས་ཕྱེད་ཀ་དང་བཅས་པའི་གི་ལྡེབ་མ་4ཐམ་པ་འདུག་ད་མང་པོ་རང་ད་མི་འདུག་དེ་རེད། ད་ངས་ད་ལྟ་དེའི་གི་ལྡེབ་གྲངས་ཀྱི་སྐོར་དེ་གང་ཐད་ནས་བཤད་གི་ཡོད་ཟེར་དུས། དེ་ནས་ངས་དང་པོ་བྲིས་བྲིས་ནས་དེ་ནས་ཐའེ་ཝན་ནས་བྲིས་ཚུར་ར་ལང་ལ་སླེབས་རོགས་བར་སྲིད་ཞུ་ལས་ནས། དེའི་སླེབས་པའི་གནས་སྐབས་དང་པོ་ང་ལྡི་ལི་ལ་སླེབས་རོགས། ལྡི་ལི་ལ་སླེབས་ནས་རྒྱལ་ཚབ་རིན་པོ་ཆེ་མཇལ་ནས་དེ་ནས་དེ་འདྲ་བྲིས་ཚར་སོང་ཞུ་དུས་དེ་ནས། དེ་ནས་གཅིག་གསུང་གི་འདུག་གཞན་དག་གང་གསུང་གི་མི་འདུག་ཞུས་ཡིན་པ། རྗེས་མ་རེད་ནས་དེ་ནས་ར་ལང་ལ་སླེབས་ཚར་དུས་དེ་ངས་ཅང་ཕུད་མི་འདུག་བཞག་བཞག་དུས་ཉི་མ་གཅིག་ཤོག་གསུང་གི་འདུག་བསྟན་བཅོས། གང་ཅི་གསུང་ཡང་ཡིན། ད་ཁོང་ཤོག་ཏུ་གང་ཆགས་པ་རེད། དབུ་མ་ཤེས་རབ་ལ་འཇུག་པའི་འགྲེལ་པ་མཐོང་ཡ་ཁྱོན་ནས་མེད། ད་ལྟ་ཁོར་ཤོག་གསུང་གི་འདུག་ད་ལྟ་ཁོར་ཤོག་ཟེར་དུས་ཁོར་ཆོག་ཆོག་གི་ཆགས་ཡོད་མ་རེད་ཟེར་ཏེ་དེང་སང་འདུག་མ་གཏོགས་རིན་པོ་ཆེ་ལ་སྐབས་དེའི་གནས་སྐབས་སུ་ཨའི་པེ་ཌི་ནི་ཡོད་མ་རེད། དེང་སང་མཚམས་མཚམས་འདུག་བསམ་སོང་ད། དེ་ཡིན་དུས་ཅག་འཁོར་བསྡད་ཡག་མི་འདུག་ཞུ། དེ་ནས་ངས་ད་ག་ཚོད་ཤོག་གི་མ་འདོང་ནས་ཅིག་ཕུད་ཤོག་ན་ལབ་ཡིན། བསྟན་བཅོས་ཀྱི་རྩ་བ་ནས་འགྲིག་གི་མ་རེད་ལབ་སོང་། ཁོས་གི་འདི་འདྲའི་ཞིག་འགྲིག་རེད། མ་གཞི་འདི་གི་དེ་ཕལ་ཆེར་ཡིན་འགྲོ། དེ་ཕལ་ཆེར་དེ་ཡིན། འགྲིག་དེ་ན་དེ་གློ་བུར་དུ་གཏོང་། ཁོ་རང་གི་གཏོང་། ད་ངས་ཡི་གེ་ཁོ་ལས་མ་གཏོགས་དགོས་མ་རེད། ལས་ཀ་ཚང་མ་ཁོ་རང་ལས་འགྲོ། དེ་ཁོ་ནས་རིན་པོ་ཆེ་ལ་ཕུལ་ཤག་རེད། རིན་པོ་ཆེ་ལ་གཅིག་ཕུལ་ཤག་ནས། དེ་ནས་ཉི་མ་ག་ཚད་ལ་གཟིགས་དུ་ཡོང་ན་ཡང་ད་14་15ཤེས་ན་མ་དེ་ནས་ཡིན་ས་ཡོད། ཁོང་ག་ལེ་ག་ལེ་གཟིགས་གི་འདུག་ད་ག་ལེ་ག་ལེ་གཟིགས་དེ་གཟིགས་དུས་དེ་ཉི་མ་གཅིག་ཤོག་སོང་ཟེར། གཅིག་སོང་ཡང་དེ་ནས་ང་ལ་རྒྱ་གར་པེ་ཤག་མང་ཐག་ཆོད་སྤྲད་སོང་། ཁྲི་ཁ་ཤས་ཤིག་ག་ཚད་ཡིན་ན་སྤྲད་སོང་། དེ་ནས་གཟན་ཤ་དེ་ཚོ་ཆ་ཚང་མ་ཚང་རྐྱང་སྤྲད་སོང་། སྤྲད་སོང་། ད་ངས་ད་དྲན་སོང་། རྔན་པ་དེ་ཚོ་གནང་དུས་ག་དུས་ཡིན་ན་ཡང་རྒྱལ་ཚབ་རིན་པོ་ཆེ་ལ་བསམ་ཚུལ་ཁོ་ཚོ་ཕུལ་དེ་ར་དེ་འདྲ་ཕུལ་ཡིན་ས་རེད་བསམ་སོང་དེ་རེད། དེ་འདྲ་ཕུལ་ཏེ་དེ་རྗེས་མ་རེད་དེ། དེ་ནས་དེ་བཤད་དེ་བསམ་གཟུགས་ཤེས་རབ་ཁོ་ལབ་འདུག་ངེད་གཉིས་སྐད་ཆ་འདྲ་བཤད་ཡང་ང་གི་ལས་ཀ་ཆུང་ཆུང་ཟེར་དུས་ག་དུས་ཡིན་ན་བཤད་བསྡད་གི་ར། དེ་ངས་མི་ཤེས་ར་ཁོ། དེ་འདྲ་ཅིག་བཤད་བསྡད་པའི་གནས་སྐབས་སུ་ཨོ་ད་ཁྱོད་དཔེ་ཡག་པོ་རེད་འདུག་ཁྱོད་ལ་ང་ཚོའི་བླ་བྲང་གི་རྔན་པ་ཞིག་སྤྲད་དགོས་ཡོད་ལབ་སོང་། ཨ་ལབ་ཡོད། རྔན་པ་ཞིག་སྤྲད་དགོས་ཡོད་ལབ་འདུག་ང་ལ་སྤྲད་སོང་ལབ། སུས་སྤྲད་སོང་ཡིན་ལབ་འདུག་རྒྱལ་ཚབ་རིན་པོ་ཆེ་གནང་སོང་ལབ། ཁྱེད་ཚོ་ག་ནས་ཐོབ་ཡིན་ན་གསུངས་འདུག་ཁྱེད་ཕུལ་མིན་པས་ལབ་ཡོད། ཕུལ་མེད་ལབ་འདུག་དེ་དེ་མགྲོན་གཉེར་དུ་ཅིག་ཕུལ་འགྱུར་སང་ཕུལ་རེད་མི་འདུག་དེ་ནས་གསུང་འབུམ་ཡིག་ཆ་ལ་རྗེས་མ་བྲི་དུས་འདི་ཉར་འདུག་ལབ་འདུག་ཟེར། པེ་ཤག་དང་གཟན་ཤམ་དང་དེ་ཚོ་ཐམས་ཅད་ཉར་འདུག་ཟེར། གང་ཡིན་ན་ཟེར་དུས་དེ་གཉིས་པོ་འཁུར་ཤོག་ལབ་ནས་ང་ལ་སྤྲད་རྒྱུ་རེད་འདུག་བ། རིན་པོ་ཆེ་ཁོང་རང་དངོས་གནས་སྤྲད་རྒྱུ་རེད་འདུག་དེ་འདྲས་སུ་གནང་སོང་། ད་དེའི་གནས་སྐབས་སུ་ལ་གང་སོང་ཟེར་དུས་ད་གཞན་དག་དཔེ་ཡག་པོ་ཆགས་འདུག་དཔེ་ཡག་པོ་ཆགས་འདུག་ཟེར། ད་ཡིན་ནའི་ཁོར་སྒོམ་རིམ་དེ་མང་དྲགས་ནས་ཉོབ་དྲགས་འདུག་ཟེར། ད་སྒོམ་རིམ་དེ་ཉོབ་དྲགས་འདུག་ཟེར། མང་དྲགས་ནས་ཉོབ་དྲགས་འདུག་ཟེར། ད་ང་རང་གི་བློ་མ་ཆེས་ཡང་བསྐྱར་ཅིག་བལྟས་ཡང་མང་པོ་ཆོ་ནས་མི་འདུག་ཨོ་དེ་རེད། དེ་ཅི་ཟིན་འདི་ཟིན་ཅག་མི་འདུག་ད་མགོ་ལུས་ཆ་མཚུངས་པོ་ཞིག་ཟིན་དགོས་ཀྱི་རེད་མ་གཏོགས། འབུ་གྲོག་མ་གི་སྐེད་པ་འདྲ་ཆགས་ན་འགྲིག་གི་མ་རེད་བ། ཡག་གི་མགོ་དང་མགོ་རྡོག་རྡོག་ཆགས། མཇུག་དང་མཇུག་རྡོག་རྡོག་ཆགས། བར་གི་སྒོམ་རིམ་དེ་ཁྲ་བོ་ཞིག་བཟོས་ནས་འགྲིག་གི་མ་རེད། ཅི་ཟིན་འདི་ཟིན་ཅག་མི་འདུག་ད་བཞག་བཞག་ཡིན། ཅི་ཟིན་ཅག་མི་འདུག་ལིང་ཐོང་གི་ལྟས་རེད་ཨ། དང་འགྲིག་ས་རེད་བ་ལབ་གི་འདུག་ད་ཅག་ཅི་ཟིན་མི་འདུག་དེ་རེད། དེ་ནས་རྗེས་སུ་རི་མགོ་སྤྲུལ་སྐུ་ལ་ཡང་ངས་དེ་ནས་རིག་འཛིན་ཁྱེད་ལ་ལོར་ཕུལ་བསྡད་པའི་གནས་སྐབས་སུ་ལ་ཡང་ད་ཁྲིད་མ་ལོང་འགྲོ་རེད། དེའི་གནས་སྐབས་སུ་ལ་རི་མགོ་སྤྲུལ་སྐུ་ད་འདི་ལས་འདི་ཙམ་བཤད་ན་མ་འགྲིག་རང་འགྲིག་རེད། དགོས་ས་རེད་ལབ་གི་འདུག་གོ་དེ་རེད། དེ་འདྲ་སི་ལ་དེ་རེད། ད་དེ་འདྲའི་སི་ལ་ས་བ་རེད། དེ་ནས་པར་སྐྲུན་བཟོས་བཟོས་ཚང་མ་བཟོས་ད་ལྷག་དེ་རང་། ད་ཁ་སང་ཡང་ཕར་སླེབས་པའི་གནས་སྐབས་སུ་ལ་དེ་ང་ཤོད་ཡིན། ད་འདི་ལོང་ཐག་ཤོད་དུས་ང་ཕར་རུམ་བཏེག་ལ་འགྲོ་དགོས་ཀྱི་ཡོད་ལ། གང་བྱས་ནས་སོང་། དེ་བཤད་གྲྭའི་གྲྭ་བ་ཁ་ཤས་ལ་དེ་གི་དབུ་མ་ཤེས་རབ་ལ་འཇུག་པ་ཁྲིད་བསྡད་ཀྱི་ཡོད། སྐབས་དེའི་གནས་སྐབས་སུ་ང་ཚོ་ཉི་མ་21་ནས་ཅིག་བཤད་ར། དེ་བཤད་དུས་ལྟ་བའི་སྤྲོས་པ་གཅོད་པའི་སྐབས་ལ་མ་གཏོགས་སླེབས་མ་སོང་ཞེས་དེ་ཞུས་པ་ཡིན། ཡ་ཡ་ཡ། ད་དེ་ད་དེ་ལྷུག་ལྷུག་ཏུ་གཏོང་ན་ཡག་པོ་ཡོད། ཚིག་ཉུང་ལ་དོན་ཟབ་པོ་དཔེ་ཡོད། ད་དེ་ཡག་པོ་ཞིག་ཡོད། དེ་ཡག་པོ་རེད། ད་ཡིན་ནའི་ཁོར་སྒོམ་རིམ་དེ་ལ་ག་འདྲ་ཉོབ་ཏོ་ཞིག་ཡོད་གསུངས་འདུག་ཡང་ང་ལ། ཁ་སང་སྒོམ་རིམ་དེ་ལ་ག་འདྲ་ཉོབ་ཏོ་ཞིག་དེ་ངས་ཞུས་ཡིན། དེ་སྒོམ་རིམ་དེ་ཙམ་མ་བཤད་རང་བཤད་རེད་འདུག་རིན་པོ་ཆེ་ད་མང་ཡག་ད་ཅང་མི་འདུག་ཞུས་ཡིན། རྒྱལ་ཚབ་རིན་པོ་ཆེ་སྤྱིར་བཏང་ད་མང་ཡོད་མ་རེད། མང་ཡོད་མ་རེད། ཡིན་ན་ཡང་སྤྱིར་དཔེ་ཆ་ལྟ་མཁན་དང་ད་ལྟ་མཁན་དང་ལྷག་པར་དུ་ང་ཚོ་དཔེ་ཆ་ལྟ་མཁན་དེ་ཚོ་ལ་དེ་ནས་སྒོམ་རིམ་ལ་རྒྱུས་ཁྱོན་ནས་ཡོད་མ་རེད་བ། དེ་སྒོམ་རིམ་ལ་རྒྱུས་ཆགས་པ་ཉིད་ནས་མེད་དུས་དེ་འདྲའི་སྒོམ་རིམ་བཤད་བསྡད་པའི་གནས་སྐབས་སུ་ལ་ཁྱོན་ནས་གོ་རོགས་བྱེད་གི་མ་རེད་གསུངས་རེད། གོ་རོགས་བྱེད་གི་མ་རེད་གསུངས་རེད། དེ་ངས་ཞུས་ཡིན། དེ་ཁོ་རང་དེ་རྩ་བ་ནང་ལོགས་ལ་མེད་ན་ནི་སྒོམ་རིམ་དེ་བླངས་བཞག་ན་འགྲིག་གི་རེད་བ་ཟེར། དེ་རྩ་བ་ཁོ་རང་ནང་ན་ཡོད་ཟེར་དུས་སྒོམ་རིམ་གཅིག་མ་བཤད་རང་བཤད་རེད་ཟེར། ཡ་ཡ་གསུངས་འདུག་གོ་དེ་རེད། དེ་གང་སྒོམ་ཡིན་གང་ཞིག་ཁ་དེ་ང་ལ་ཐེངས་མ་གཉིས་ཐམ་པ་ད་འདྲ་གསུངས་སོང་། ཡིན་ནའི་ད་འདིའི་ནང་ལོགས་ལ་ནི་ལྡེབ་མ་གསུམ་དུ་སེ་ཀ་འདུག་ད་དེ་མ་གཏོགས་ཁྱོན་ནས་མི་འདུག་གང་ལྡེབ་མ་ཁོ་རང་ཆུང་ཆུང་མ་གཏོགས་མེད་བ། དེ་གསུམ་དུ་སེ་ཀ་མ་གཏོགས་མི་འདུག་དེ་ཡང་ད་ཚང་མ་འདི་གི་ནང་ལོགས་ནས་དེ་ནས་ད་ལྟ་ང་ཚོ་ས་བཅད་དེ་གཉིས་ལ་དེ་ནས་མཉམ་རྗེས་གཉིས་བཞག་འདུག་བ། དེ་གཉིས་ཀ་ལ་རྩ་ཚིག་ཡོད་རྒྱུ་རེད་མ་གཏོགས་པ་གི་རྩ་ཚིག་མེད་པ་གི་དེ་འདྲ་མང་པོ་ཞིག་མ་རེད། དེ་ནས་ད་ལྟ་མཉམ་བཞག་དེ་གཉིས་ལ་སྒོམ་གཞི་དོན་འཇུག་པ་ཐབས་མཐོང་ངོ་བོ་ཟེར་བ་ཞིག་ས་བཅད་རྣམ་པ་གསུམ་བཞག་ཡོད་རེད། དེའི་རྣམ་པ་གསུམ་ཆར་རྩ་ཚིག་ནང་ན་ཡོད་རྒྱུ་རེད་མ་གཏོགས་པ་གི་རྩ་ཚིག་ནང་ན་མེད་ནས་ཡང་འཕྲོས་དོན་ཟེར་ནས་ཁ་བསྐང་ཤོག་པ་ཞིག་རྩ་བ་ཉིད་ནས་ཡོད་མ་རེད། དེ་རེད། ཡིན་ནའི་རིན་པོ་ཆེ་དེ་འདྲའི་ཞིག་དགོངས་འདུག་གང་ལྟར་དཔེ་ཆ་ལྟ་མཁན་དེ་ཚོས་སྒོམ་རིམ་ལ་རྒྱུས་མངའ་མེད་པ་ཡིན་པ་སོང་ཙང་དེའི་གི་དོན་དག་དེ་ཚོ་གོ་གི་མ་རེད་གསུངས། ད་དེ་འདྲ་གསུངས་གདའ། ད་དེ་འདྲའི་འདྲ་རེད། ད་དེ་རེད། ད་ང་རང་བསམ་ན་ཅང་མང་པོ་མཐོང་མི་འདུག་རིན་པོ་ཆེ་རྒྱལ་ཚབ་རིན་པོ་ཆེ་ནི་དེ་འདྲ་ཞིག་གཟིགས་ད། ད་དེ་ཚོ་ཡང་ད་འདི་གི་གནས་ཚུལ་གི་ལོ་རྒྱུས་རོ། དེ་ད་དེ་ང་རང་གི་བྲིས་ང་རང་གི་ཐོས་པ་ཡིན་པ་སོང་ཙང་དེ་ངས་བཤད་དགོས་པ་རག་ཕན་ན་ནོ་ན་དེ་བཤད་པ་རེད་དེ། ད་འདི་གི་དོན་དག་གི་ནང་ལོགས་ནས་གང་བྱས་པ་རེད་ཟེར་དུས་དེ་ནི་སྤྱིར་བཏང་ང་ཚོ་བཀའ་བརྒྱུད་པ་དེ་དེ་ནི་སྒྲུབ་པ་ཉམས་ལེན་སྒོམ་གྱི་བརྒྱུད་པ་ར། སྒྲུབ་པ་ཉམས་ལེན་སྒོམ་རིམ་གྱི་བརྒྱུད་པ་ར་དེ་རེད། དེ་རེད། དེའི་རྒྱུ་མཚན་ལ་བརྟེན་ནས་རང་དབང་ཤུགས་ཤུགས་ཀྱི་དོན་དག་རང་བཞིན་གྱིས་སླེབས་འགྲོ་གི་འདུག་སྤུ་གུ་ཆུང་ཆུང་དུས་ནས་སྐྱེ་གོ་དེ་རེད། དེ་རེད། རང་བཞིན་གྱིས་སླེབས་འགྲོ་གི་འདུག་དེའི་ནང་ནས་ལྷག་པར་དུ་དེ་ནས་ཁོ་ས་ཆེན་གྱི་ཁྲིད་ཡིག་དེ་ཚོ་ཏོག་ཏོག་ཙམ་གོ་མྱོང་དུས་ད་སྒོམ་ཞིག་རྒྱག་དགོས་འདུག་བསམ་བསམ་འདྲ་བོ་ཞིག་སྒོམ་དེ་གལ་ཆེན་པོ་རེད་འདུག་བསམ་བསམ་ཞིག་ཁོ་རང་བཞིན་གྱིས་སླེབས་འགྲོ་གི་འདུག་དགེ་ལུགས་དེ་ཚོ་བསྡུས་གྲྭ་ནས་འགོ་བཟུང་ཅིག་ཚད་མ་ད་ལྟ་ཚད་མ་མེད་ན་ཚང་མ་མེད་འགྲོ་གི་རེད། མི་མིག་མེད་པ་ནང་བཞིན་ད་གང་ཡང་མི་ཤེས་པའི་ཆགས་འགྲོ་གི་རེད་བསམ་བསམ་ཁོ་ཚོ་བློ་ལ་འཁོར་འགྲོ་གི་འདུག་ང་ཚོས་ཡང་སྒོམ་དེ་མེད་ན་དེ་ནི་དཔེ་ཆ་བལྟས་མ་བལྟས་གཅིག་པ་གཅིག་རྐྱང་རེད། ཆོས་མི་འབྱོར་རེད། སྡུག་ན་ནི་ཚ་བ་འདམ་སྨྱུག་ནང་བཞིན་ལོག་རྟོག་སྐྱེ། ཕོ་ཡས་ན་མེད་ཟེར་ནས་ཆོས་ཚང་མ་ལ་སྐུར་འདེབས་ཟེར། ད་རང་ཡང་ངན་སོང་ལ་སྐྱེ་གཞན་ཡང་ངན་སོང་ལ་ཁྲིད་ཡས་ཆགས་འགྲོ་གི་རེད་བསམ་བསམ་འདྲ་བོ་བློ་འཁོར་འགྲོ་གི་འདུག་བ། ད་དེ་འདྲའི་འདྲའི་རྒྱུ་མཚན་ལ་བརྟེན་དེ་ནི་ང་སྒོམ་ལ་ད་སོ་སོ་རྒྱག་མྱོང་འོ་མ་དེ་དགའ་བོ་འགྲོ་ཡོད་རེད་བ། དེ་འདྲའི་ཞིག་གི་རྒྱུ་མཚན་ལ་བརྟེན་ནས་གང་ལྟར་ངས་ག་རེ་བཟོས་བཞག་པ་རེད། དབུ་མ་གི་སྒོམ་རིམ་ཟེར་བ་ཞིག་དམིགས་བསལ་མཐོང་བ་གི་ནང་ལོགས་ནས་ད་ངའི་མི་ཚེ་ལ་བདེན་པ་བཤད་དུས་དེ་ནི་དཔེ་ཆ་གསུམ་མ་གཏོགས་མཐོང་མྱོང་མེད། འོ་སོ་དཔེ་ཆ་གསུམ་ཟེར་མེད་དེ། ད་དེ་དབུ་མ་སྒོམ་རིམ་གཙོ་བོ་འདྲ་རེད། ད་ཡིན་གྱི་འོ་ད་ད་ལྟ་དེ་ཆེད་དུ་མ་ང་དེ་ཚོ་བླངས་འོ་མ་ད། དེའི་ནང་ལ་ནས་དེ་ནས་ད་ཡིན་གྱི་འོ་ད་ངས་ལྔ་དཔེ་ཆ་ལྔ་ཙམ་མཐོང་ཡིན་ཟེར་ར། དཔེ་ཆ་ལྔ་དྲུག་ཡིན་ཟེར་ར། གང་ཡིན་ཟེར་ན་དེ་ནས་ད་ལྟ་ཀ་མ་ལ་ཤི་ལ་གིས་དེ་ཀ་མ་ལ་ཤི་ལ་གི་སྒོམ་རིམ་ཐོག་མཐའ་བར་གསུམ་ཟེར་བ་དེ་བ། རྒྱས་འབྲིང་བསྡུས་གསུམ་འདྲ་བོ་ཞིག་འདུག་ད་དེའི་གི་སྒོམ་རིམ་གི་སྐོར་དུ་མང་ཆེ་བ་དྭགས་པོ་བཀྲ་རྣམ་གྱིས་ས་མཁན་ཟླ་ཟེར་གི་ནང་ལོགས་ལ་དྲངས་ཡོད་བ། དེ་དཔེ་མང་པོ་ཞིག་དྲངས་ཡོད་རེད། དེའི་ནང་ལོགས་ལ་དྲངས་ཡོད་རེད། དེ་འདྲ་དྲུག་གསུམ་གྱི་ཅིག་ད་ང་རང་གཞན་དག་མཐོང་དུས་ཟེར་ན་ནི། དེ་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་དེ་ནས་དབུ་མ་མན་ངག་ཟེར་བ་ཞིག་དེ་ལ་ནི་བསྟན་འགྱུར་ལྡེབ་མ་གཅིག་ག་ཡོད་མ་རེད། དཔེ་མེད་ཉུང་ཉུང་ཞིག་ཡོད་རེད། དེ་གཅིག་དེ་ནས་སློབ་དཔོན་ལེགས་ལྡན་འབྱེད་ཀྱི་དབུ་མ་སྒྲ་གཅན་སྒྲོན་མེའི་ནང་ལོགས་ལ་ལེའུ་གཅིག་ཡིན་ས་ཡོད། སྒོམ་རིམ་ཡོད་རེད། དེ་གཅིག་དེ་ནས་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི་དབུ་མ་སྒོམ་རིམ་ཟེར་བ་ཞིག་ད་ག་དུས་ནས་བཤད་བསྡད་ཡ་དེ་རེད། སྡེ་དགེ་བསྟན་འགྱུར་གྱི་དབུ་མ་ཀ་པ་མགོ་དེ་ཉིད་ལ་ལྡེབ་མ་ལྔ་དྲུག་ཞིག་འདུག་ལབ་ཡིན་པ། ད་དེ་འདྲ་རྣམ་པ་གསུམ་མཐོང་རོགས། དེའི་མཐོང་བ་ནང་ལོགས་ནས་ཚིག་ལྷུག་ཡིན་སྟབས་བདེ་བོ་འགྲོ་བ་ཞིག་ཇོ་བོ་རྗེ་གི་གསུང་དེ་འདུག་ཇོ་བོ་རྗེའི་གསུང་དེ་ཉིད་ནི་བདེན་པ་ཞིག་ནི་དེ་ནས་སློབ་དཔོན་ལེགས་ལྡན་འབྱེད་ཀྱི་དབུ་མ་དེ་ནས་རིན་ཆེན་སྒྲོན་མེའི་ནང་ལོགས་ནས་ཚུར་བླངས་ནས་དེ་ལ་ཏོག་ཙམ་འཕྲི་སྣོན་ཟེར་རྒྱུ་ཞིག་རེད་འདུག་ཞེ་དྲག་ཅིག་བཟོས་མི་འདུག་ཡ། ཁ་ཤས་རེད་མ་གཏོགས་བཟོས་མི་འདུག་དེ་འདྲ་བཤད་འདུག་ད་དེ་ཡིན་དུས་དེ་ནས་ངས་གང་ཟེར་བ་ཡིན་ཟེར་དུས་རིན་ཆེན་སྒྲོན་མེའི་ནང་ལ་ཡོད་པའི་སྒོམ་རིམ་གྱི་སྐོར་དེ་གནད་འགག་ཆ་ཚང་ཆ་ཚང་བ་དང་། དེ་ནས་ཇོ་བོ་རྗེ་གི་གསུང་དེ་ཉིད་ལ་དཔེ་མེད་ཡག་པོ་འདྲ་བོ་ཞིག་འདུག་དེ་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དེ་གངས་ཅན་ལྗོངས་ལ་དཔེ་བཀའ་དྲིན་ཆེན་པོ། བསྟན་པ་རྣམ་དག་དར་ཡག་ལ་བཀའ་དྲིན་ཆེན་པོ། མཛད་འཕྲིན་ཆེན་པོ་རེད། ང་ཚོ་བཀའ་བརྒྱུད་པ་དེ་ཚོ་ཡང་དེ་ནས་བཀའ་ས་ཆུ་བོ་གཉིས་འདྲེས་ཀྱི་བརྒྱུད་པ་ར། དེ་དེ་དྭགས་པོ་དེ་ནས་དྭགས་པོ་དེ་དེ་འདྲ་ཡིན་དུས་དེ་ནས་ཇོ་བོ་རྗེ་གི་གསུང་དེ་ཆ་ཚང་བཞག་ཤེས་ངེས། ཕལ་ཆེར་ད་མགོ་དེ་ཉིད་ལ་རྒྱ་གར་སྐད་དེ་འདྲ་བོད་སྐད་དེ་འདྲ་ཁ་ཤས་ལྷག་གི་རེད་བ། ད་མཇུག་དེ་ཉིད་ལ་གཅིག་གིས་མཛད་སོ་སྦྱོར་སོ་སྦྱོར་བ་ཡིན་ཟེར་བ་དེ་ལྷག་གི་རེད་བ། དེ་མིན་ན་ངས་ཆ་ཚང་བཞག་ཤེས། དེ་ནས་འདི་གི་མགོ་ནས་མཇུག་བར་དུ་ལ་ཁྱད་མཚར་དྲག་མོ་བཟོ། ངས་ཡག་པོ་བཟོ་ཡོད་བསམ་རེད། ད་བཟོས་ཡོད་མེད་གང་ཤེས། ད་ཐོབ་ཡོད་མེད་གང་ཤེས། རྩ་བ་དེ་ཟླ་བ་གྲགས་པའི་གསུང་ཡིན་རྒྱུ་བོ་བཟོས་རེད་བ། ད་དེ་ཡོངས་གྲགས་རེད་བ། ད་ཡིན་རྒྱུ་རེད་བ། ད་དེ་ཡིན་རྒྱུ་བཟོས་དུས་དེ་ཐལ་འགྱུར་བ་རེད་བ། སློབ་དཔོན་ལེགས་ལྡན་རིན་ཆེན་སྒྲོན་མེ་བརྩམས་མཁན་དེ་ད་རྟོག་གེ་འབར་བ་བརྩམས་མཁན་དེ་སྤྱིར་བཏང་ཡོངས་གྲགས་ལ་དེ་ནི་ལེགས་ལྡན་འབྱེད་རེད་བ། ད་སློབ་དཔོན་ལེགས་ལྡན་འབྱེད་དེ་རེད་བ། དེ་ནས་དེ་བརྩམས་མཁན་དེ་རི་བོ་མ་རིན་ཆེན་སྒྲོན་མེ་བརྩམས་མཁན་དེ་དེ་ཡིན་པ་དེ་ངེས་པ་རེད་འདུག་དེ་ངས་བྲིས་ཟིན། ཁོ་རང་རང་གིས་བྲིས་འདུག་དེ་ཡིན་དུས་དེ་ལེགས་ལྡན་འབྱེད་ཡིན་རྒྱུ་བཟོས་ཡོང་དུས་དེ་ལེགས་ལྡན་འབྱེད་དེ་རང་རྒྱུད་པ་རེད་བ། ད་དབུ་མ་ལ་ཐལ་རང་གཉིས་ཀྱི་དབྱེ་བ་ཡོད་རེད། དེ་ཡོངས་རྫོགས་ཀྱི་དེ་ནས་མན་ངག་དེ་སོགས་ཀྱི་ཆགས་ས་རེད་བསམ་ནས། འདིའི་གི་འགྲེལ་བ་དེ་རྩ་བ་གི་དེ་ནས་ད་ཁུངས་སྐྱོར་ཟེར་ན་ཡང་འདྲ། དཔེ་ཤོད་ཟེར་ན་ཡང་འདྲ། ཚུར་ལེན་ཡ་དེ་ད་ནས་དབུ་མ་རིན་ཆེན་སྒྲོན་མེའི་ནང་ནས་བླངས་རོགས། རྩ་བ་དེ་ཁོ་རང་དེ་ནས་ཟླ་བ་གྲགས་པའི་གསུང་ཐལ་འགྱུར་བ་གསུང་དངོས་སུ་ཡིན་དུས། དེའི་ནང་འགྲེལ་བ་དེ་དེ་ནས་ད། དེ་དངོས་སུ་རྩ་བ་དང་འགལ་བ་ཡོད་ན་ལེན་ཡ་ཡོད་མ་རེད། དེ་ནས་ཅང་མཐོང་མ་སོང་། གང་ལྟར་ཁོ་རང་གཉིས་གཅིག་པ་འདྲ་བོ་ཞིག་འདུག་ལེགས་ལྡན་འབྱེད་ཀྱི་དབུ་མ་རིན་ཆེན་སྒྲོན་མེའི་ནང་ཚུར་བླངས་ནས་ཐལ་རང་གཉིས་ཀའི་གི་དགོངས་པ་ལྷན་ཅིག་ཏུ་གྱུར་པ་འདྲ་བོ་ཞིག་ཆགས་ཀྱི་ཡོད་ར། དེའི་རྒྱུ་མཚན་ལ་བརྟེན་ནས་དེ་ནས་ལེགས་ལྡན་འབྱེད་ཀྱི་དབུ་མ་རིན་ཆེན་སྒྲོན་མེའི་ནང་དུ་ཡོད་པ་དེ་ཚིག་ནི་འགའ་རེ་ལྷག་རྒྱུ་རེད་མ་གཏོགས་པ་གི་དོན་གྱི་གནད་ནི་སྒོམ་རིམ་གཅིག་ག་ལྷག་མེད་དེ་རེད། ཚང་མ་འདི་ན་དེ་ནས་ཁ་ཤས་བྲིས་ཡིན། ང་རང་གི་ཚིག་ཡིན་པ་ལྟར་དུ་ཟེར་ནས་བྲིས་བཞག་པ་ཡིན། ཁ་ཤས་ནི་ལུང་དྲངས་དུས་བདེ་བོ་འདུག་དབུ་མ་རིན་ཆེན་སྒྲོན་མེ་ལས་ཟེར་ལུང་དྲངས་ནས་བྲིས་བཞག་པ་ཡིན། གང་ལྟར་ཁྱོན་ནས་ལྷག་མེད་དེ་ད། དེ་འདི་ལྟར་རིན་པོ་ཆེ་གསུང་བ་ནང་གི་གཅིག་མང་སོང་ཡོད་ཀྱང་འདྲ་མེད་ཀྱང་འདྲ། གང་ལྟར་བླངས་ཡོད། དེ་ནས་ཀླུ་སྒྲུབ་དབུ་མའི་སྒོམ་རིམ་དེ་ཆ་ཚང་ལྡེབ་མ་དྲུག་ཙམ་ལེན་འདུག་དགོས་ན་དེ་ལྟར་ཡོང་གི་མ་རེད་བ། དེ་ན་ནི་གནད་འགག་ཅིག་ལུང་ཕབ་ནས་བཞག་བཞག་པ་ཡིན། དེ་ཡིན་དུས་དེ་ནས་སྒོམ་རིམ་གྱི་དབུ་མའི་སྒོམ་རིམ་གྱི་གནད་དེ་ཚོ་ཚང་མ་ཚང་དུ་ཡོད་ས་ཡོད་བསམ་ས་འདྲ་བོ་རེད། དེ་རེད། དེ་ཅི། ད་དེས་ན་ད་ཅི་ང་ཚོས་དེ་ཚོ་འགྲེལ་བཤད་རྒྱག་དུས་ས་ནས་མཉམ་རྗེས་ཀྱི་དེ་ནས་ད་ས་བཅད་དེ་བཤད་སོང་ཨ། ད་དེས་ན་ནི་དང་པོ་ལ་ཟེར་མཉམ་གཞག་ད་འདི་ཡིད་ལ་ཡག་པོ་བཞག་ཨ། ད་ང་ཚོས་དཔེ་ཆ་ལྟ་དུས་གོ་དོན་དེ་རེད། ད་སྒོམ་ཟེར་དོན་ཟེར། ད་ང་ཚོ་སྒོམ་རྒྱག་ར། ད་སྒོམ་རྒྱག་པའི་གནས་སྐབས་སུ་ལ་ཏན་ཏན་འདི་མ་གཏོགས་ཕལ་ཆེར་ཡོད་ཀྱི་མ་རེད་དྲན་གྱི་འདུག་ང་ཚོས་སྒོམ་རྒྱག་ར་དོན་ཚན་ད་འདི་གསུམ་ད་ཡིན་གྱི་རེད་དྲན་གྱི་འདུག་ད་ངས་ད་ས་བཅད་བཞག་དུས་རང་དབང་ད་བཅག་ཡོད་མ་རེད་བ། ད་ང་ས་བཅད་བཞག་གང་ཟེར་ན་ཁོའི་རྩ་བ་ནང་ན་ག་རེ་འདུག་ད་དེ་རེ་འགྲོ་དགོས་ཀྱི་རེད་མ་གཏོགས། ང་རང་གང་འདོད་འདོད་བྲིས་ཏེ་རྩ་བ་དང་མ་ལྡན་ན་ད་རྩ་བ་དེ་གི་ས་བཅད་ཆགས་གི་མ་རེད་བ། ད་དེ་ནས་ཡིན་སོང་ཙང་ཟླ་བ་གྲགས་པས་འདིའི་ཚིག་ས་ནང་འདི་བྲིས་ད་ལེ། ཡིན་ན་ཡང་ང་རང་གི་བསམ་བློ་བཏང་ན་སྒོམ་རྒྱག་དུས་འདི་གསུམ་མ་གཏོགས་ཡོད་ཀྱི་མ་རེད་དྲན་གྱི་འདུག་ད་དོན་དག་དེ་ནི། སྒོམ་དུས་ག་རེ་སྒོམ་དགོས་རེད་ད། རེད་བ། སྒོམ་ཟེར་གི་དོན་སྒོམ་ཡག་དེ་ག་རེ་སྒོམ་དགོས་རེད། དེ་ར། དེ་ནས་འཇུག་པའི་ཐབས་ཟེར་དུས་ད་སྒོམ་རྒྱག་སྟངས་ག་འདྲ་ཞིག་རྒྱག་དགོས་རེད་ད། རེད་བ། མ་གཏོགས་སྒོམ་རྒྱག་གི་རེད་སྒོམ་རྒྱག་གི་རེད་ལབ་རེད། སྒོམ་རྒྱག་སྟངས་ག་འདྲ་ཞིག་རྒྱག་ཟེར་དུས་བསླབ་པ་ཕལ་ཆེ་བ་ལ་བཤད་ཡ་ཡོད་མ་རེད་དོ། རྒྱག་སྟངས་ག་འདྲ་ཞིག་རྒྱག་གི་རེད་ཟེར་དུས་དེ་འཇུག་པ་གི་ཐབས་དེ་རེད་བ། ད་སྒོམ་ཟེར་གི་དོན་དེ་ཐབས་ལམ་དེ་ལ་བརྟེན་ནས་སྒོམ་བསྡད་པའི་གནས་སྐབས་སུ་ལ་གཅིག་མངོན་རྟོགས་རྒྱུད་ལ་སྐྱེས་ལབ་ར། གཅིག་ཧ་གོ་གཅིག་དོན་རིག་རྟོགས་ཡོང་རེད་བ་ད། ང་ཚོས་ཡི་གེ་སྦྱང་དུས་ཀ་ཁ་ག་ང་ནང་བཞིན་བོད་ཡིག་སྦྱང་དུས་གཅིག་ངོ་ཤེས་ཡོང་ར། དེ་ནང་བཞིན་ངོ་ཤེས་ཡ་ཁྱོད་དེ་ལ་མཐོང་བ་དོན་ལབ་རེད། ད་མཐོང་བའི་ངོ་བོ། ད་དེ་མ་གཏོགས་ཏན་ཏན་ཡོད་མ་རྒྱག་མ་རེད་བསམ་འདུག་སྒོམ་ཟེར་གི་དོན་དང་འཇུག་པའི་ཐབས་མཐོང་བའི་ངོ་བོ། དེ་འདྲ་ནང་བཞིན་རྣམ་པ་གསུམ་དུ་ཡོད་རེད་ད། སྒོམ་ག་འདྲ་ཞིག་རྒྱག་པ་ཡིན་ནའི་ད་འདི་ནས་ག་ད་ཤེས་དགོས་པ་ཡ་རེད་ད། ད་དེ་ཡག་པོ་ཞེ་པོ་ཞིག་མཐོང་སོང་ངས་དེ་རེད། ད་དེ་འདི་ད་དེའི་གི་ནང་ནས་དང་པོ་དེ་གཉིས་ལ་ཚིག་རྐང་གཅིག་མ་གཏོགས་མི་འདུག་བ། དེ་མ་གཞི་ཁོ་རང་སྒོམ་རང་ལ་ཚིག་རྐང་གཉིས་ཙམ་མེད་འགྲོ། ད་ང་ཏག་ཏག་ཞིག་བྲིས་མ་སོང་དེ་རེད། དེ་འདི་དང་པོ་དེ་གཉིས་ལ་ནི་དེ་ཡི་དོན་ནི་བསྒོམ་བྱ་སྟེ་ལབ་རེད་ད། ད་དེའི་དོན་ནི་བསྒོམ་བྱ་སྟེ་ཟེར་ཏེ་དེའི་དོན་ཟེར་ཏེ་ད་གང་ཡིན་ཟེར་ན་དེའི་རྣམ་གྲངས་གཞན་འགྱུར་ར། ད་རྣམ་གྲངས་གཞན་འགྱུར་ཡིན་དུས་དེ་ལ་ག་རེ་ང་ཚོས་ལས་ད་ལྟ་ཚོ་སྦྱར་ཡ་ཡོད་རེད། ལྟ་བའི་སྤྲོས་པ་བཅད་པ་དེ་སྦྱར་ཡ་ཡོད་ར། ད་འདིའི་གོང་དུ་གསུངས་པ་དེ་ལྟ་བའི་སྤྲོས་པ་བཅད་པ་དེ་གསུངས་ར་བ། ལྟ་བའི་སྤྲོས་པ་བཅད་པ་ལ་ད་ལྟ་བར་དུ་ལ་ཉི་མ་དེ་ནས་ང་ཚོས་ཆུ་ཚོད་རེ་རེ་ཟིན་ལ་མ་ཟིན་མ་གཏོགས་ཡོད་མ་ར། དེ་གི་30་ནང་འགྲོ་འདུག་བ། ཉི་མ་30་ནང་ནས་བཤད་བསྡད་ཡག་གི་དོན་དག་དེ་ག་རེ་ཆེད་དུ་བཤད་པ་རེད་ཟེར་དུས། རྒྱུ་གསོག་ཡག་གི་ཆེད་དུ་བཤད་མ་རེད། དགྲ་རྒྱག་ཡག་གི་ཆེད་དུ་བཤད་མ་རེད། གཉེན་སྐྱོང་ཡག་གི་ཆེད་དུ་བཤད་མ་རེད། ད་དོན་སྒོམ་ཡག་གི་ཆེད་དུ་བཤད་རེད་བ། ད་ལྟ་བའི་སྤྲོས་པ་བཅད་ནས་སྟོང་པ་ཉིད་ཀྱི་དོན་བཤད་བསྡད་ཡག་དེ་གང་རེད་ཟེར་དུས་ད་དེ་སྒོམ་བྱ་རེད་ལབ་རེད་ད། དེའི་དོན་ནི་བསྒོམ་བྱ་སྟེ་ཟེར་ཚིག་རྐང་གཅིག་འདུག་བ། ད་སྒོམ་བྱ་གི་དོན་དེ་ག་རེ་རེད། དབུ་མའི་སྐབས་སུ་ཟབ་མོ་སྟོང་པ་ཉིད་དེ་རེད་ལབ་རེད། གསང་སྔགས་ཀྱི་གནས་སྐབས་སུ་ལ་བསྒོམ་བྱ་དེ་ག་རེ་ཡོད་རེད། བསྐྱེད་རྫོགས་གཉིས་ཟེར་བ་ཞིག་ང་ཚོས་བཤད་འདུག་གོ། གསང་སྔགས་རྡོ་རྗེ་ཐེག་པ་དེའི་ནང་ལྷག་པར་དུ་བླ་མེད་ཀྱི་རྒྱུད་དེའི་ནང་ནས་དེ་བཤད་འདུག་གོ། ཨོ་དེ་ཡིན་དུས་དེ་བཞིན་དུ་འདིའི་གནས་སྐབས་སུ་ལ་དེའི་དོན་ནི་བསྒོམ་བྱ་སྟེ་ཟེར་དེ་ཟེར་ཡ་དེ་ཉིད་ལ། འདིའི་གོང་ནས་གསུངས་མ་ཐག་པ་ལྟ་བའི་སྤྲོས་པ་གཅོད་པ་ཟེར། ལྟ་བའི་སྤྲོས་པ་གཅོད་པ་དེ་གཞན་དག་ཁ་རྒྱག་པ་ཟེར་ཡ་དང་ནི་དེ་ནི་ལ་མ་གི་གཅིག་ཏུ་ཡོད་པ་དེ་ནི། ས་དེའི་དུས་ཚོད་ནང་ལོགས་ནས་དོན་མེད་དོན་ལོག་དོན་དང་ལྡན། ངེས་ཡོད་རྩེ་བྲལ་སྟོང་ངར་པོ། ཐུགས་རྫོགས་སྒྲུབ་པ་ལྷུར་ལེན་པ། དྲུག་བྲལ་བསྟན་བཅོས་གསུམ་དུ་འདུག་ཟེར། བསྟན་བཅོས་ལོག་པ་དྲུག་དང་། གླང་ཟིག་གི་བསྟན་བཅོས་གསུམ་དེ་བསྟན་བཅོས་ཀྱི་རྣམ་གྲངས་མ་འདྲ་བ་དགུ་ཐམ་པ་བཤད་ཡོད་པ། དེ་ཡིན་དུས་སྐབས་འདིའི་གནས་སྐབས་སུ་ལ་འདི་ཚོ་དེ་ནི་རྩོད་པ་ལྷུར་ལེན་པའི་བསྟན་བཅོས་ནི་མ་རེད། ཐོས་པ་ལྷུར་ལེན་པའི་བསྟན་བཅོས་ནི་མ་རེད། ངེས་ཡོད་བསྟན་བཅོས་ནི་མ་རེད། བརྩེ་བ་བྲལ་བའི་བསྟན་བཅོས་ནི་མ་རེད། གང་ལྟར་སྒྲུབ་པ་ལྷུར་ལེན་པ་དང་དོན་ཡོད་པའི་བསྟན་བཅོས་ཡིན་དུས་སྐབས་འདིའི་གནས་སྐབས་སུ་ལ་ཡང་ད་ལྟ་གོང་ནས་བཤད་བསྡད་ཡག་གི་རགས་པས་གཏན་ལ་ཕབ་པའི་ཟབ་མོ་སྟོང་པ་ཉིད་ཀྱི་དོན་དེ་དེ་ནི་བསྒོམ་བྱ་ཡིན། ད་དེ་དོན་རེད། དེ་དོན་ནི་བསྒོམ་བྱ་སྟེ་ཞེས་པ་སྟེ། ད་མཐའ་བྲལ་གྱི་ལྟ་བ་ཞེས་ད་འདིའི་གོང་དེ་ཉིད་ལ་མཐའ་བྲལ་གྱི་ལྟ་བ་གཏན་ལ་ཕབ་ར། ད་མཐའ་བྲལ་གྱི་ལྟ་བ་དེ་དང་པོ་གཏན་ལ་ཕབ་དགོས་ཡ་ད་དཔེ་གལ་ཆེན་པོ་ཡིན་པ་འདྲ། ཁ་སང་ཀྱང་ངས་ལུང་དུ་གཅིག་བཤད་སོང་། དེ་ནས་གཅིག་ལྟ་བསམ་སོང་དུ་རྗེས་སུ་འདི་ཡང་ཕར་ལྟ་ནས། དེ་འཇམ་མགོན་བློ་གྲོས་མཐའ་ཡས་ཀྱིས་དེ་ནས་ས་སྐྱ་ཆེན་པོའི་རྟོགས་མགུར་དེ་ནང་ལོགས་ལ། དེ་ནས་ད་ལྟ་ཐོག་ནས་དགོངས་པ་འཚོལ་བ་ཟེར་རེད་ད། ལྟ་ཐོག་ནས་དགོངས་པ་འཚོལ་བ་དེ་ཁྱུང་ཆེན་གྱི་ནམ་མཁའ་ད་ནི་སྐྱེས་པ་ནང་བཞིན་གང་ལ་ཡང་མྱ་ངམ་བག་ཚ་མེད་པ་ཡོང་གི་རེད་ལབ་དོ། ད་དེ་འདི་འདྲ་ལ་ལབ་རེད། དེ་རེད་ད། ལྟ་ཐོག་ནས་དགོངས་པ་འཚོལ་སོང་། དང་པོ་ལྟ་བ་གཏན་ལ་ཕབ། ལྟ་བ་གཏན་ལ་ཕབ་ནས་གང་ཡང་མ་རྙེད། ཁ་སང་ཡང་ང་ཚོས་ཁྱེད་ཚོ་གད་མོ་ཡང་ཤོར་སོང་། ང་ཚོས་ལབ་ཡིན་པ། གཞན་དག་གིས་སུ་བཟུང་བ་ཡོད་རེད་ཟེར་ན་འགྲིག་གི་མི་འདུག་རིགས་པས་བརྟག་དཔྱད་ཟེར་ན་རྙེད་གི་མི་འདུག་ནང་འཛིན་པའི་གི་སེམས་ཡོད་རེད་ཟེར་ན་རྙེད་གི་མི་འདུག་ལབ་དུས། ད་དབུ་མ་པ་ཁྱོད་རང་ལོག་ག་རེ་ཡིན་ཤོག་ལབ་དུས་ངས་རྙེད་གི་མི་འདུག་ལབ་རེད་ལབ་ཡིན་པ། དེ་རེད། དེ་རྙེད་གི་མི་འདུག་ལབ་ཡ་དེ་ནས་ལ་དེ་ནས་ཆོས་ཉིད་སྤྲོས་པ་དང་བྲལ་བ་ཆོས་ཅན་མེད་པར་བསྟན་པ་ཟེར་ང་ཚོ་དེ་འདྲ་ཞིག་བཞག་ཡིན་པ། དེ་ཡིན་དུས་དེའི་གི་དོན་དེ་ལྟ་བ་ད་ལྟ་བ་གི་གཏན་ལ་ཕབ་ཡ་དེ་དེ་མཐའ་བཞི་སྤྲོས་བྲལ་གི་སྟེང་ལ་འགྲོ་བ་ར། ད་དེ་ཡིན་དུས་དེ་ལྟ་བ་ཕུ་ཐག་ཆོད། ལྟ་བའི་ཕུ་ཐག་ཆོད་ཚར་དུས་ད་སྒོམ་པས་ཉམས་སུ་ལེན་ཡོང་ར། དེ་ནས་ད་ལམ་ལོག་པ་ལ་ནམ་ཡང་འགྲོ་གི་ཡོད་མ་རེད། དེ་ཏག་ཏག་འགྲོ་ཐུབ་ཡོད་རེད། དེ་རེད། འོ་ཡ་དེ་དུས་མཐའ་བྲལ་གྱི་ལྟ་བ་གཏན་ལ་གོང་ལ་ཕབ་བསྡད་པ་དེ་ཉིད་ནི། ག་རེ་གི་ཆེད་དུ་རེད་ཟེར་དུས་དོན་སྒོམ་པས་ཉམས་སུ་ལེན་ནས་དེ་ནས་རང་རྒྱུད་ལ་ཡོད་པའི་སྒྲིབ་པ་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་དང་ཉོན་སྒྲིབ་ཀྱི་སྒྲིབ་པ་ཟེར་དེ་ཡ་གི་སྒྲིབ་པ་རྣམ་གྲངས་མང་པོ་ཞིག་བཤད་བསྡད་ཡོད་པ་དེ་སྤོང་བའི་གི་ཆེད་དུ་སྒོམ་པས་ཉམས་སུ་ལེན་ཡ་ཆེད་དུ་རོ། དེ་དུས་སྒོམ་པས་ཉམས་སུ་ལེན་ཆེད་ཡིན་ཟེར། རིན་ཆེན་ཕྲེང་བ་ལས་ཟེར། ད་འདི་རིན་ཆེན་ཕྲེང་བ་ནས་འཕངས་པའི་གི་ལུང་དེ་གི་དོན་དག་དེ་གང་རེད་འདུག་ཟེར་དུས་ཆོས་ཐམས་ཅད་ཡེ་གདོད་མ་ནས་སྟོང་ཉིད་སྐྱེ་བ་མེད་པའི་རང་བཞིན་རེད། དེ་རེད་མ་གཏོགས་པ་གི་ང་ཚོའི་སོ་སོའི་སྐྱེ་བོ་རྣམས་ཀྱི་གི་མཐོང་ཚོར་དེ་ནས་ཁང་པ་དེ་གཏོར་ཤོར་བ། དེ་ནས་སྔས་མ་འདྲ་བོ་ཡིན་ན་ནི་ད་ཐག་པ་འདྲ་བོ་རྡོ་འདྲ་བོ་དེ་ནས་ཐག་པ་གི་འཐེན་ཡག་འདྲ་བོ་རྡོ་རྡུང་ཡག་འདྲ་བོ། རྒྱུག་པ་གི་རྒྱག་ཡག་འདྲ་བོ་ད་ཐོ་བས་རྡུང་ཡག་འདྲ་བོ་འདྲ་མི་འདྲ་བྱས་ནས་གཏོར་དགོས་ར། ད་དེང་སང་ནི་འཕྲུལ་འཁོར་དེ་ཚོ་རྒྱ་ཆེན་པོ་དེ་ཚོ་ཁྲིད་ཡོང་ནས་དེ་ནས་ཁྱེད་ནི་འབམ་དེ་ཚོ་བཀྱག་ནས་ཕར་ཐོར་ཐོར་ཅིག་གཏོར་ཤོག་ད་ལས། དེ་འདྲས་སུ་གཏོར་ཤོག་དུས་དེ་ནས་སྔས་མ་སྔ་བ་འདི་ལ་ཁང་པ་ཡོད་རེད་ད་མེད་སོང་བ་རེད་ཟེར་བ་ནང་བཞིན། དེ་ནས་ང་ཚོ་མི་ཤི་འགྲོ་བའི་གནས་སྐབས་སུ་ལ་དེའི་མི་གི་ཤི་འགྲོ་བ་དེ་གི་རོ་དེ་གང་བཟོས་པ་རེད་ཟེར་དུས། དེ་ང་ཚོས་མེ་སྲེག་སྤར་བཞག་པ་རེད་ཟེར། མེ་དེ་གི་རོ་གི་མེད་པ་བཟོས་པ་འདྲ་བོ་དང་། ཁང་པ་དེ་གཏོར་ནས་མེད་པ་བཟོས་བཞག་པ་འདྲ་བོ། དང་པོ་དེ་ཡོད། མེད་པ་དེ་མེད། རྗེས་མ་དེ་མེད་སོང་བ་དེ་འདྲ་ཞིག་བསམ་བློ་བཏང་དགོས་རེད་བ། དེ་འདྲ་བོ་དང་ནི། དེ་ནས་ད་ག་ནང་བཞིན་ལམ་ཉམས་སུ་བྱུང་མཁན་གྱི་གང་ཟག་འདྲ་བོ་ཞིག་ཡིན་པ་ཡིན་ན། དེ་ནས་གཉེན་པོའི་ཤེས་པ་བསྟེན་ནས་མེད་པ་བཟོས་བཞག་པ། དཔེར་ན་ཞེ་སྡང་ཡོད་ན་བྱམས་པ་བསྒོམས་ནས་མེད་པ་བཟོས་བཞག་པ་འདྲ་བོ་དང་། བྱང་ཆུབ་ཀྱི་སེམས་བསྒོམས་ནས་མེད་པ་བཟོས་བཞག་པ་འདྲ་བོ་དང་། དེ་ག་ནང་བཞིན་གཏི་མུག་ཡོད་ན་དེའི་གི་གཉེན་པོ་དེ་ཉིད། དང་པོ་རང་གི་རྒྱུད་ལ་གཏི་མུག་ཡོད། དེའི་གཉེན་པོ་དེ་ཉིད་ལ་རྟེན་འབྲེལ་12་ལ་སོགས་པ་བསྒོམས་ཡོང་དུས། དེ་ནས་གཏི་མུག་སྤངས་སོང་བ་ནང་བཞིན་གཉེན་པོས་མེད་པ་བཟོས་བཞག་པ་འདྲ་བོ་ཞིག་ལམ་མཆོག་གི་གང་ཟག་གིས་དེ་དགོས་རེད། སོ་སོའི་སྐྱེ་བོ་རྣམས་ཀྱིས་ནི་དང་པོ་ཡོད་ལ་མེད་པ་དེ་ནི་རྗེས་མ་ཐོ་བ་ལ་སོགས་པས་གཏོར་བཞག་པ་ཞིག་གི་བསམ་བློ་བཏང་བ་རེད། ལམ་མཆོག་གང་ཟག་དེ་ཚོ་གིས་ནི་དང་པོ་ཡོད་ལ་མེད། རྗེས་མ་དེ་ནི་གཉེན་པོས་བཅོམ་ནས་མེད་བཞག་པ་ནང་བཞིན་གོ། ད་དེའི་གོ་བ་དེ་འདྲ་བོ་ཞིག་ཆགས་སོང་བ་ཡིན་ན། སྟོང་ཉིད་དངོས་པོ་འཇིག་འགྱུར་ཟེར་ཡག་དེ་འདྲ་བོ་ཞིག་ལ་ཆགས་འགྲོ། དེ་འགྲིག་གི་མ་རེད། ཡེ་གདོད་མ་ནས་སྟོང་ཉིད་རེད་ཟེར། ད་དེ་བཤད་གི་འདུག་ཡེ་གདོད་མ་ནས་རེད་ཟེར་ཡག་དེ་དངོས་པོ་ཆོས་རྣམས་ཀྱི་ཆོས་ལུགས། གནས་ལུགས། གཤིས་ལུགས་ཡིན་ཟེར། ད་གཤིས་ལ་མེད་ནས་བལྟས་པས་འགྱུར་མི་འདུག་ཟེར་ཏེ། མི་སྲིད་ཟེར་ཏེ་ཡག་གི་ཁོའི་གཤིས་ལུགས་དེ་ཡིན་པ་བཤད་གི་འདུག་ད་དེ་བཤད་གི་འདུག་དེ་འདི། རིན་ཆེན་ཕྲེང་བ་ལས། ཞིག་པའང་ནི་ཟེར། ཞིག་པ་ཟེར་དུས་དེ་སྔ་མ་ཡོད་ནི་མེད་སོང་ཟེར། མི་ཤི་འགྲོ་དུས་ཞིག་པ་རེད་བ། ཁང་པ་མེད་འགྲོ་བའི་གནས་སྐབས་སུ་ལ་ཁང་པ་ཞིག་པ་རེད་བ། དེའི་ནང་བཞིན་གྱི་ས་རྡོ་རི་བྲག་ཟེར་དུས་ད་ལྟ་ང་ཚོའི་གནས་འདུག་ཡག་གི་འཛམ་བུ་གླིང་འདི་ཡང་མེད་ནས་འཐོར་ནས་ཞིག་འགྲོ་གི་རེད་ལབ་འདུག་བ། དེ་དང་པོ་ཡོད་མེད་ནས་ཞིག་འགྲོ་གི་ཚོར་སྣང་སྐྱེ་གི་རེད་བ། འོ་ད་དེ་དུས་འདི་སོ་སོ་སྐྱེ་བོ་ལམ་དུ་མ་ཞུགས་པའི་གང་ཟག་རྣམས་ཀྱི་གི་ལྟ་སྟངས་རེད། དེ་ཞིག་པ་ནི། དེ་ནས་གཉེན་པོ་ཡིན་ཟེར། འདི་ལམ་ཞུགས་ཀྱི་གང་ཟག་དེ་ཚོའི་གི་བསམ་བློ་བཏང་སྟངས་ར། གཉེན་པོའི་ཤེས་པ་བསྟེན་ནས་སྒྲིབ་པ་ལ་སོགས་པ་ཐམས་ཅད་མེད་པར་བཟོས་པ་བསམ་བློ་བཏང་ར། གཉེན་པོ་ཡིས་ད་དེ་མེད་ཟེར་དུ་བྱ། ཡོད་ནས་མེད་པར་འགྱུར་གྲང་ན་ཟེར། སྔ་མོ་ཡོད་བསྡད་པ། སྔ་ཁང་པ་ཡོད་ནས་མེད་པ་ཆགས། མི་ཡོད་ནས་ཤི་ནས་མེད་པ་ཆགས། དེ་ག་ནང་བཞིན་ས་གོ་ལ་འདི་ཉིད་ཀྱི་ས་གཞི་རི་བོ་འདི་ཉིད་དང་པོ་ཡོད། རྗེས་མ་རེད་དུས་འདི་འཐོར་ཞིག་ལ་སོང་ནས་མེད་སོང་བ་ལྟ་བུ་དེ་འདྲ་ཞིག་མེད་པར་འགྱུར་གྲང་ན་ཟེར། དེ་དྲི་བ་བཏང་ན། བསམ་བློ་བཏང་དེ་འདྲའི་ཞིག་གི་བློ་ལ་ཞེན་པ་ཞིག་ཡོད་ཡོད་རེད། དོན་དངོས་པོའི་གནས་ཚུལ་ལ་དེ་འདྲ་མ་རེད་ཟེར། གང་ཡིན་ཟེར་དུས་ཡོད་པ་རྩ་བ་ནས་སྲིད་ཀྱི་མི་འདུག་བ་ལབ། ཡོད་པ་མི་སྲིད་པའི་ཚུལ་དེ། དབུ་མ་ཤེས་རབ་ལ་འཇུག་པ་འདིའི་གི་ལྟར་དུ་བཟོས་པ་ཡིན་ན་ནི་དེ་ངོ་བོ་ལ་དཔྱོད་པ་གཅིག་དུ་བྲལ་གྱི་རིགས་པ་གི་གཏན་ལ་ཕབ་སོང་ང་། རྩ་བ་ཤེས་རབ་དང་འཇུག་པ་དེ་སོགས་འདྲ་བོ་ཞིག་ཡིན་ན་ནི་རྒྱུ་ལ་དཔྱོད་པ་རྡོ་རྗེ་གཟེགས་མའི་རིགས་པའི་གཏན་ལ་ཕབ་ནས་ཡོད་པ་མེད་པ་གྲུབ་ར། དེ་ཡིན་དུས་ཡོད་པ་སྲིད་པ་མ་ཡིན་ཟེར། ཡོད་པ་དེ་སྲིད་པ་ཡང་མ་ར། དེ་ཡིན་དུས་དེ་ནས་འཇིག་པའམ་ཟེར་བའི་དེ་སྐབས་སུ་ལ་འཇིག་པའམ་ད་དེའི་ཕར་འཇིག་ཟིག་ཞིག་འགྲོ་ཟིག་ད་ལྟ་བ་གི་ཕྲད་དུ་སྦྱར་ར། ཁང་པ་འདྲ་བོ་ཡིན་ན་དེང་སང་འཕྲུལ་ཆས་ཀྱིས་གཏོར་རེད། སྔོན་མ་འདྲ་བོ་ཡིན་ན་ཐོ་བ་དང་རྡོ་དང་དབྱུག་པ་ལ་སོགས་པས་གཏོར་གི་རེད་ཟེར། དེ་ཡང་དེ་འཇིག་ཟིག་དང་། དེ་ནས་ད་ག་ནང་བཞིན་ལམ་ཉམས་སུ་བྱུང་མཁན་གྱི་གང་ཟག་དེ་ཚོ་གིས་ནི་དེ་ནས་ཞེ་སྡང་གི་གཉེན་པོ་ལ་བྱམས་པ་དང་བྱང་ཆུབ་ཀྱི་སེམས་དང་བྱམས་པ། དེ་ནས་ད་ག་ནང་བཞིན་གྱི་དེ་ནས་ད་འདོད་ཆགས་ཀྱི་གཉེན་པོ་ལ་མི་སྡུག་པ་བསྒོམ་པ་ནང་བཞིན་དེ་ཚོ་གི་གཉེན་པོ་དེ་ཚོ་ཐམས་ཅད་ལ་མེད་འགྲོ་ཡ་ཡོད་མ་རེད། ཇི་ལྟར་འགྱུར་ཏེ་འགྱུར་གི་མ་རེད། གང་ཡིན་ཟེར་དུས་ཁོ་རང་དང་པོ་ནས་ཡོད་པ་མ་ཡིན་པ་ཅིག་རེད། ཡོད་པ་མ་ཡིན་པ་དཔེར་ན་མོ་གཤམ་གྱི་བུ་དང་བུ་མོ་མ་ཆགས་མེད་པའི་རྒྱུ་མཚན་ལ་བརྟེན་ནས་མོ་གཤམ་གྱི་བུ་བུ་མོ་ཤི་ཟིག་གི་ན་ཚ་ཡང་དགོས་མ་རེད་ལ། དེ་ག་ནང་བཞིན་གསོད་ཟིག་གི་མཚོན་ཆ་ཡང་དགོས་གོ་མ་རེད། གང་ཡིན་ཟེར་ན་དང་པོ་ནས་ཡོད་མ་རེད། དེ་ནང་བཞིན་གཟུགས་ནས་རྣམ་མཁྱེན་གྱི་བར་དུ་འདུས་པའི་ཆོས་འདི་དག་ཐམས་ཅད་དང་པོ་ནས་མ་སྐྱེས་པ་བར་དུ་མ་གནས་པ་ཐ་མ་མ་འགགས་པ་རང་བཞིན་ཆགས་བསྡད་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཞིག་པ་དང་དེ་ནས་གཉེན་པོ་ལ་བརྟེན་ནས་མར་མེད་པ་ཆགས་འགྲོ་བ་ཞིག་མ་རེད་ཟེར། དེ་བཤད་དེ་ཞིག་པའམ་གཉེན་པོར་ཇི་ལྟར་འགྱུར་ཞེས། ཞིག་པ་དང་གཉེན་པོས་ཞེས་དེའི་དོན་དག་རྡོག་རྡོག་དེ་ཚོར་བཤད་རེད། ཞིག་པ་དང་གཉེན་པོས་དེ་ནས་གསར་དུ་བྱས་པ་དེ་ནི་མེད་དགག་མིན་པར་ཟེར། གསར་དུ་བྱས་པ་ད་སྔ་མོ་ནས་ཡོད་ད་རྗེས་ནས་མེད་སོང་བ་ལྟ་བུ་མེད་དགག་རེད། འདི་ནས་དེ་ནས་ད་ལྟ་དེ་ནས་འདིའི་གི་གོང་དེ་ནས་ལ། འབྲུག་པ་པདྨ་དཀར་པོས་ས་ཆེན་རྒྱལ་པོ་གན་ཚོ་ནས་བཤད་པ་ནང་བཞིན་ང་ཚོས་གི་དེ་ནས་རྟག་ཆད་ཀྱི་ལྟ་བ་དེ་ཉིད་ལ་རྟག་ཆད་དུ་ལྟ་བ་དེ་ཉིད་ལ་ཕྲ་རགས་མང་པོ་ཟེར་ཡ། སྔར་ཡོད་མེད་ཟེར་ཡ་དེ་ཡང་ཆད་ལྟ་རེད། དེ་ནས་སྔར་མེད་ཡོད་ཟེར་ཡ་དེ་ཡང་རྟག་ལྟ་རེད་ཟེར་བ་ཞིག་བཤད་སོང་བ། འོ་ད་དེའི་གི་རྟག་ཆད་ཀྱི་ལྟ་བ་དེ་ཚོ་ཟེར་གི་འོ་རེད། དེ་ལྟ་བུ་མེད་དགག་དེའི་གསར་དུ་བྱས་པའི་མེད་དགག་མིན་པར། འོ་ན་ག་རེ་ཆགས་འདུག་ཟེར་ན་ཡེ་གདོད་མ་ནས་སྐྱེ་མེད་ཀྱི་རང་བཞིན། རྨི་ལམ་རྨིས་པ་དང་གཅིག་པ་གཅིག་རྐྱང་། དང་པོ་མ་སྐྱེས་བར་དུ་མ་གནས་ཐ་མ་མ་འགགས་པ་རེད། དེ་ནི་ཡེ་ནས་སྐྱེ་མེད་ཆོས་ཉིད་ཀྱི་དོན་སྤྲོས་པ་མཐའ་ཐམས་ཅད་དང་བྲལ་བ་ཟབ་མོ་སྟོང་པ་ཉིད་དེ་སྒོམ་ས་ཆགས་བསྡད་ཡོད་རེད། དེ་སྒོམ་པ་ལ་བརྩོན་པར་བྱེད་དགོས་རེད། བརྩོན་པར་བྱའོ་ཟེར་དེ་ལབ་པ་རེད། ད་དེ་ནི་ཚིག་རྐང་གཅིག་ད་ལས་ད་དེ་ག་དེ་ནི་ད་སྒོམ་ཚུལ་དང་པོ་དེ་གཏན་ལ་ཕབ་པ་རེད། ད་འདིར་ཤོ་ལོ་ཀ་གཉིས་དང་ཅག་མིན་ཟེར་རོ། གང་ད་གཉིས་ཙམ་ཡོད་བསམ་སོང་། ད་གཉིས་པ་ནི་ལ་རེད། གཉིས་པ་ནི་ཟེར་དེ་ཡ་དེ་ཡ་ཡ་ད་འདི་ལ་ཚིག་ཉུང་ཉུང་ཡིན་པ་གོ་ར་འཇོག་པ་ཐབས་རེད། ད་སྒོམ་རྒྱག་དུས་ག་འདྲ་སེ་རྒྱག་དགོས་ཡོད་མེད་རྩིས་འཇོག་ཐབས་དེ་རེད། ད་འདི་ད་གཉིས་པ་ནི་རྟོག་མེད་བློ་ནི་རང་ཞིར་བཞག་ལ་རེད། ད་ཚིག་རྐང་གཅིག་འདི་ལས། ཚིག་རྐང་ད་དང་པོ་དེ་ལ་ཚིག་རྐང་གཅིག་འདི་ལས་འདི་ལས་ཚིག་རྐང་གཅིག་འདི་ལས་དེ་རེད། གང་ཞིག་ཟེར་ཏེ་དེ་ནི་རྟོག་པ་མེད་པའི་གི་ངང་དུ་བཞག་ཤོག་ལ་རེད་ད། ད་སྒོམ་བྱ་སྒོམ་བྱེད་དང་བྲལ་བ་རེད་ལབ་ར། སྒོམ་བྱ་སྒོམ་བྱེད་དང་ཕྱག་རྒྱ་ཆེན་པོ་སྒོམ་པའི་གནས་སྐབས་སུ་ལ་སྒོམ་བྱ་སྒོམ་བྱེད་དང་བྲལ་བ་རེད་ལབ་བཤད་དགོས་ང་ཚོ། སྒོམ་ས་སྒོམ་བྱེད་དང་བྲལ་བ་དེ་འདི་འདྲའི་ཟིན་ནས་ཆགས་ཀྱི་ཡོད་རེད། རྟོག་པ་རྩ་བ་ནས་མེད་ར། རྟོག་པ་ཡོངས་རྫོགས་ལྡོག་འགྲོ་བའི་གནས་སྐབས་སུ་ལ་དེ་ནི་སྒོམ་ས་ཞིག་དང་སྒོམ་བྱེད་ཞིག་གང་ཡོད་རེད། ང་ཚོས་མཐོང་ས་མཐོང་བྱེད་ཟེར་བའི་གནས་སྐབས་སུ་ལ་མཐོང་བྱེད་ཀྱི་ཤེས་པ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་མཐོང་བྱེད་ཡུལ་ཞེས་བྱ་བ། མཐོང་བྱེད་ཀྱི་དེ་ནི་ཤེས་པ་དེ་ཚོ་མེད་དེ་དེ་ནི་མཐོང་བྱེད་ཡུལ་དེ་ཡང་མེད་འགྲོ་གི་ར། དེ་ཡིན་དུས་འདིའི་གནས་སྐབས་སུ་ལ་དེ་ནི་རྟོག་པ་རྩ་བ་ནས་མེད་པ་ཞིག་བཞག་དགོས་རེད་ཟེར། བློ་སྤྲོས་པ་ཉེ་བར་ཞི་བ་གི་སྟེང་དེ་ཉིད་ལ་བཞག་ཤོག་ལབ་སྟེ་ཟེར་བ་རེད། ད་སྟོང་ཉིད་སྒོམ་པོ་ར། དེ་ཅིག་འདིའི་ནང་ལ་ནས་དེ་ནི་ཁ་སང་མར་པ་ལོ་ཙཱས་ནི་སྒོམ་དུ་མེད་ཅིང་ལབ་སོང་ང་། དེ་རེད་ད། མར་པ་ལོ་ཙཱ་གི་སྒོམ་ཡག་ཟེར་བ་ཞིག་ཡོད་མ་རེད་ཟེར་བ་བཤད་སོང་ང་། གང་ཡིན་ཟེར་དུས་རྟོག་པ་ཉེ་བར་ཞི་བ་ཡིན་པ་སོང་ཙང་དེ་ནི་སྒོམ་ས་སྒོམ་བྱེད་དང་བྲལ་སོང་བ་རེད། དེ་སྒོམ་དུ་མེད་པ་ཆགས་རེད། སྒོམ་ཉེ་བར་བཞག་ཅེས་པ་དེ་ཟེར། ད་འདི་ཚོའི་དོན་དེ་ད་མང་པོ་བཤད་དགོས་རོ། ཚོ་རིན་པོ་ཆེ་གི་གཙོ་བོ་འདི་ལ་སོང་དེ་ཡིན་ས་རེད་བསམ་བསམ་རེད་འདུག་ད་གང་ཤེས་ཨ། ད་མང་པོ་བཤད་རེད་ཟེར་ནས་ཞེ་དྲག་ད་ཅག་ཡོད་ས་ཨ་རོ། དེ་འདི་མ་གཅིག་ཚེ་ལྷག་ཚེ་བཤད་ད་ལེ། ད་ཞེས་པ་སྟེ་ཟེར། ད་དྲི་བ་དང་དང་པོ་དྲི་བ་ཟེར། དྲི་བ་དོགས་པ་ཀུན་སེལ་ཟེར། འོ་ན་ཟབ་མོ་དབུ་མའི་དོན་ཟེར། ད་ཟབ་མོ་སྟོང་པ་ཉིད་ལྟ་བའི་སྤྲོས་པ་གཅོད་པ་དབུ་མ་གི་གཞུང་དུ་སོགས་དང་ནི་ད་སྟེང་ལ་རིགས་པ་རྣམ་གྲངས་མང་པོ་ཞིག་གི་སྟེང་ལ་བབས་ནས་སྟོང་ཉིད་ཀྱི་དོན་དུ་མང་པོ་བཤད་རེད་བ། དེ་དུ་འོ་ན་ཟབ་མོ་དབུ་མའི་དོན་སྒོམ་པ་ན་ག་འདྲ་ཞིག་སྒོམ་དགོས་ཟེར། ཇི་ལྟར་འཇོག་ཚུལ་ཕར་སྒོམ་རྒྱབ་པའི་གནས་སྐབས་སུ་ལ་ཇི་ལྟར་འཇོག་པར་བྱ་ཞེ་ན། དོགས་པ་བཤད། དོགས་པ་ཀུན་སེལ་ཟེར། དོགས་པ་བཤད་དགོས། ད་དེའི་ལན་དེ་ཉིད་ལ་རྟོག་པ་ནི་ཟེར། ད་དང་པོ་རྟོག་པ་ཟེར་དེ་ཡ་གི་དེ་ནི་རྟོག་མེད་བློ་ནི་རང་རྒྱལ་བཞག་ཟེར་ཡ་གི་རྟོག་པ་དེ་འདྲེན་དགོས་ཡོད་ར། དེ་རྟོག་པ་དེ། རྟོག་པ་དེ་གང་ཆགས་དེ་ཡོད་རེད་ཟེར་ན་དེ་དེ་ནི་མེད་དགོས་གོ་རེད། མེད་དགོས་པའི་རྒྱུ་མཚན་དེ་གང་ཡིན་ཟེར་ན། ད་ལྟ་བདེན་གཉིས་ལས་དབུ་མ་བདེན་གཉིས་དེ་གི་སེམས་ཙམ་དེ་ནི་རང་རྒྱུད་ཤར་གསུམ་མཁན་པོ་གི་གཞུང་རེད་བ། འོ་དེ་འདི་དབུ་མ་བདེན་གཉིས་ལས། སེམས་དང་སེམས་བྱུང་ཁམས་གསུམ་པ་ཟེར་དུས་དེ་ནི་ཁམས་གསུམ་པས་བསྡུས་པ། ད་འདི་མདོ་ཁམས་ཀྱི་དེ་ནི་ཡིན་ནའང་དེ་འདྲ། གཟུགས་ཁམས་ཡིན་ན་ཡང་འདྲ། གཟུགས་མེད་ཀྱི་ཁམས་ཡིན་ན་ཡང་འདྲ། མདོར་ན་ཁམས་གསུམ་གྱིས་བསྡུས་པའི་གི་དེ་ནི་སེམས། ད་བྱེ་བྲག་སྨྲ་བ་དེ་ཚོ་ལ་ནི་གཙོ་སེམས་དྲུག་ཅེས་ཡོད། དེ་ནས་སེམས་ཙམ་པ་གཙོ་བོ་བྱས་ནས་ཐེག་ཆེན་གྱི་ནང་ལོགས་ལ་ནི་གཙོ་སེམས་བརྒྱད་ཅེས་ཡོད་རེད། དེ་ནས་ང་ཚོས་ཚད་མ་དེ་ཚོའི་བློ་རིག་དེ་ཚོའི་ནང་ལོགས་ནས་བཤད་འདི་དེ་ནི་སེམས་བྱུང་51ཟེར་བཤད་འདུག་བ། སེམས་བྱུང་51དེ་དེ་ནི་ཕལ་ཆེར་30པ་དགོངས་པ་རེད། ཕལ་ཆེར་30པ་དགོངས་པ་རེད་ཡིན་ས་ཡོད། ད་དེ་ལས་བལྟས་ཚེ་དེ་ནི་མངོན་པ་མཛོད་ཉུང་བསམ་སོང་། ད་དེའི་མང་ཉུང་ཡས་མས་གཅིག་ཡང་ཟླ་བ་གྲགས་པས་མཛད་པའི་དེ་ནི་དབུ་མ་ཕུང་པོ་ལྔའི་རབ་བྱེད་ཟེར་བ་ཡོད་རེད། དེ་ལ་དེ་འདྲའི་ཞིག་བཤད་ཡོད་རེད། ད་དེ་གཙོ་བོ་བསྡུས་པ་རེད། ད་སེམས་བྱུང་51ཟེར། སེམས་བྱུང་ཡིན་ན་བཟུང་སྟེ་51ཏག་ཏག་ཡིན་པའི་ཁྱབ་པ་ཡོད་མ་རེད། དེ་ལས་ཉུང་ཙམ་བཤད་པ་ཡོད་རེད། དེ་ལས་མང་ཙམ་བཤད་པ་ཡོད་རེད། གསང་སྔགས་ཀྱི་ནང་ལོགས་ནས་ནི་དེ་ནི་དུག་གསུམ་གྱིས་ཀུན་ནས་བསླང་བའི་གི་དེ་ནི་རྟོག་པ་80ཐམ་པ་ཟེར། 80ཐམ་པ་བཤད་དེ་རེད་བ། ད་དེ་ཡིན་དུས་སེམས་བྱུང་དེ་ཉིད་ལ་རྩི་སྟངས་ཀྱི་མང་ཉུང་ད་གྲངས་མ་འདྲ་བ་མ་འདྲ་བ་མང་པོ་ཡོད་རེད། དེ་རེད། ང་ཚོས་ཡོངས་གྲགས་བཤད་བསྡད་ཡ་དེ་སེམས་བྱུང་51རེད། དེ་ནི་ཕལ་ཆེར་30པ་དགོངས་པ་ཡིན་བསམ་སོང་། དེ་ཅི། ད་དེའི་གི་དེ་ནས་གཙོ་སེམས་ད་ག་རེ་བརྒྱད་ཡིན་ན་འདྲ་དྲུག་ཡིན་ན་འདྲ་སེམས་བྱུང་མང་ཉུང་གང་ལྟར་ཡང་། ད་དེ་ནས་ཁམས་གསུམ་གྱིས་བསྡུས་པའི་གི་གཙོ་བོའི་སེམས་དང་སེམས་ལས་བྱུང་བ་ཞིག་ཡིན་ནས་བཟུང་སྟེ། སྒྲོ་བཏགས་རྣམ་པ་ཅན་རེད་ལབ་རེད། ད་སྒྲོ་བཏགས་པའི་རྣམ་པ་ཅན། ད་སྒྲོ་བཏགས་ཀྱི་རྣམ་པ་ཅན། སྒྲོ་བཏགས་ཟེར་བའི་གནས་སྐབས་སུ་ལ་དེ་ནས་གང་དེ་གི་དོན་དག་གང་འདྲ་ཞིག་གཏོང་བ་རེད་ཟེར་དུས་མེད་པ་ལ་ཡོད་པ་འཛིན་པ་ཞིག་ལ་བཏགས་དགོས་ར། དེ་ཡིན་དུས་ཁམས་གསུམ་པོ་གི་སེམས་དང་སེམས་ལས་བྱུང་བ་དེ་ཚོའི་གི་མེད་པ་ལ་ཡོད་པ་སྒྲོ་བཏགས་ནས་བསྡད་དུ་ཡོད་ར། དེ་ལ་རྒྱལ་ཚབ་བྱམས་པ་མགོན་པོས་གསུངས་ནས་གང་ཞིག་ཡོད་པ་མ་མཐོང་མེད་མཐོང་བ་ལབ་རེད་ད། ཡོད་པ་དེ་མ་མཐོང་མེད་མཐོང་བ་ཟེར་མེད་པ་ཞིག་སྒྲོ་བཏགས་ནས་བསྡད་ར་ད་མཐོང་ར། དེ་ཡིན་དུས་དེ་སྒྲོ་བཏགས་པའི་རྣམ་པ་ཅན་བ་ད་གཙོ་སེམས་དེ་ཚོའི་གི་མཐོང་ཡག་ཡིན་ནའི་མཐོང་བྱེད་ཀྱི་ཡུལ་ཡིན་ན་སྒྲོ་བཏགས་རེད། ཁོ་རང་འཛིན་སྟངས་ཁོ་རང་སྒྲོ་བཏགས་ཅིག་རེད་དེ་རེད། དེ་ནས་སེམས་བྱུང་དེ་ཚོ་གི་འཛིན་སྟངས་ཡིན་ནའི་སྒྲོ་བཏགས་ཅན་ཟེར་གོ་རེད། སྒྲོ་བཏགས་ཅན་གྱི་རྟོག་པ་ཆགས་ཏེ་ཡོད་རེད། དེ་རྒྱུ་མཚན་ལ་བརྟེན་ནས་རྣམ་རྟོག་རེད་ཟེར། ད་སྒྲོ་མེད་པ་ལ་ཡོད་པ་སྒྲོ་བཏགས་པ་ཞིག་ཡིན་ན་དེ་ནི་སྐུར་འདེབས་དང་སྒྲོ་བཏགས་ཟེར་བའི་གནས་སྐབས་སུ་ལ་ཡོད་པ་ལ་མེད་པར་བཤད་པ་དེ་ཉིད་ལ་སྐུར་འདེབས་ལབ་རེད། མེད་པ་ལ་ཡོད་པར་དུ་དེ་ནི་རྟོག་པ་དེ་ཉིད་ལ་སྒྲོ་བཏགས་ལབ་ར། སྒྲོ་བཏགས་ཟེར་དུས་དངོས་ཡོད་གནས་ཚུལ་མ་རེད་བ་ད། དངོས་ཡོད་གནས་ཚུལ་མ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་དེ་དག་འཆིང་བའི་རྒྱུ་ཉིད་དུ་ཟེར་དུས། དེའི་གི་ཁམས་གསུམ་པའི་གི་བསྡུས་པའི་སེམས་དང་སེམས་བྱུང་གི་སྐོར་གང་འདྲ་ཞིག་ཡིན་པ་ཡིན་ནའི་སྐོར་སྒྲོ་བཏགས་ཀྱི་རྣམ་པ་ཅན་ཡིན་དུས་ཚང་མ་འཁོར་བ་ལ་འཆིང་བྱེད་ཀྱི་རྒྱུ་རེད་ལབ་རེད་ད། ང་ཚོས་གི་ཡུལ་འཛིན་ཟེར་ནས་དངོས་པོ་འཛིན་ར། དངོས་པོ་འཛིན་པ་ཞེན་པ་ལ་བརྟེན་ནས་ལས་བསགས། ལས་བསགས་པ་ལ་བརྟེན་ནས་ཀུན་འབྱུང་ཆ་ཚང་། ཀུན་འབྱུང་ཆ་ཚང་བ་ལ་བརྟེན་ནས་ཁམས་གསུམ་འཁོར་བ་སྡུག་བསྔལ་བདེན་པ་རྒྱ་ཆེན་པོ་དུ་སོང་བ་རེད། དེ་ཡིན་དུས་འཁོར་བ་གི་ཁམས་གསུམ་འཁོར་བའི་གནས་སུ་འཆིང་བའི་རྒྱུ་ཉིད་དུ་ཟེར་ཏེ། འཆིང་བྱེད་ཀྱི་རྒྱུ་ཉིད། ཇི་ལྟར་གཟིགས་པ་དེ་བཞིན་གསུངས་ཟེར། ཇི་ལྟར་གཟིགས་པ་དེ་བཞིན་གསུངས་ཟེར་བའི་གནས་སྐབས་སུ་ལ། སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནས་ངོས་ནས་བསམ་བློ་བཏང་བ་ཡིན་ནའི་འདྲ། དབུ་མ་པ་གི་ཐ་སྙད་ཀྱི་སྐབས་སུ་དོན་དམ་དཔྱོད་བྱེད་ཀྱི་རིགས་པ། དེ་ནས་རིགས་པས་དཔྱད་པ་ཡིན་ན་ཡང་འདྲ། ལམ་ཉམས་སུ་བླངས་ནས་ཟབ་མོ་སྟོང་པ་ཉིད་ཀྱི་དོན་བསྒོམ་པ་ཡིན་ན་ཡང་འདྲ། གང་གི་སྐབས་སུ་ཡིན་ན་ཡང་ནས་དེ་ནས་འདི་གི་འཆིང་བྱ་འཆིང་བྱེད་ཀྱི་མཐོང་ངོ་མ་རེད་ད། ཁམས་གསུམ་གྱི་སེམས་དེ་ཚོ་མཐོང་ངོ་མ་རེད། ཁ་སང་འདིའི་གོང་དེ་ནས་རྣམ་བདེན་རྫུན་གཉིས་སྒོ་ནས་རིགས་པ་ད་ནས་བརྟག་དཔྱད་བྱས་ཡིན་པའི་གནས་སྐབས་གཅིག་དུ་བྲལ་གྱི་བརྟག་དཔྱད་བྱས་ཡིན་དུས་སེམས་མ་རྙེད་པ་རེད། དེ་ནང་བཞིན་ག་རེ་ཟེར་ནས་བརྟག་དཔྱད་བྱས་པ་ཡིན་ན་ཡང་གང་ལྟར་རྙེད་གོ་མ་རེད་ཟེར་རེད་ད། ཁྱོད་ནི་དེ་ནི་དོན་དཔྱོད་རིགས་པས་དཔྱད་ན་རྙེད་གོ་མ་རེད། ལམ་ཉམས་སུ་ལེན་པའི་གནས་སྐབས་སུ་ལ་ཡང་རྙེད་གོ་མ་རེད་དེ་རེད། ཡིན་ན་ཡང་ཇི་ལྟར་གཟིགས་པ་དེ་བཞིན་གསུངས་ཟེར་བའི་གནས་སྐབས་སུ་ལ་ད། ད་ནི་ཁ་སང་ང་ཚོས་གོང་ལ་བཤད་སོང་། མ་བརྟགས་ཉམས་དགའ་ཟེར་བཤད་སོང་ང་། སོ་སོ་སྐྱེ་བོའི་འཁྲུལ་སྣང་། སོ་སོ་སྐྱེ་བོའི་འཁྲུལ་སྣང་། ཁོ་རང་གི་མཐོང་ངོ་མ་རེད་ད། སོ་སོ་སྐྱེ་བོའི་འཁྲུལ་སྣང་ལ་ཡོད་རེད་དེ་རེད། དེ་ནས་ང་ཚོས་སྐད་ཆ་བཤད་ར། དེ་ནས་མི་དེ་ཚོ་རྨི་ལམ་དང་། མི་གཞན་དག་རྨི་ལམ་དང་རྨི་ལམ་ལ་རྣམ་རྟོག་འདྲ་མོ་ཟེར་གི་ད་ལེ། དེ་ནས་ཁོ་དེ་ན་ན་མེད་འགྲོ། སྔས་མ་ཉི་མ་གཅིག་ང་འདི་ནས་དཔེ་ཁྲིད་ཁྲིད་མ་སླེབས་འདི་ལིང་ཏོང་མ་ཞབས་མེད་ན་བསྡད་འདུག་དེ་ཁོས་ལབ་གི་འདུག་ད་ཁག་ཐེག་ཁོ་རྒྱལ་པོ་རྨི་ལམ་བཏང་གི་འདུག་ཟེར། རྒྱལ་པོ་ནི་གྲྭ་པ་བླ་མ་རྨི་ལམ་བཏང་གི་འདུག་ཟེར། མ་ཚད་པ་གི་ཁོ་ཐེངས་གཉིས་ལ་འཛུལ་ཡོང་དུས་ཁོའི་ཤག་ལ་ཞི་མི་དཀར་པོ་གཉིས་འཛུལ་ཏེ་འདུག་ཟེར། ཁོ་རྒྱུགས་སོང་ནས་དེ་ནས་རིན་པོ་ཆེ་ལ་རྒྱལ་ཚབ་རིན་པོ་ཆེ་ཅིག་ཞུས་ཡིན་ཟེར། རྒྱལ་ཚབ་རིན་པོ་ཆེ་ལ་ག་དུས་ཡིན་ན་ཡང་ད་རྒྱལ་གདོང་རེད་རྒྱལ་གདོང་རེད་ལབ་ཡག་ཡོད་ར། ད་ཁོང་རང་གི་གཤིས་ཀ་ཁོ་རང་ལ་ཁ་བཀྱག་ནས་རྒྱལ་གདོང་ཟེར། རྒྱལ་པོ་གྲྭ་པ་ཤི་སོང་བ་འདྲེ་ལུས་ལངས་སོང་བ་ལ་རྒྱལ་གདོང་ལབ་ར། དེ་གནོད་པ་རེད་ཟེར། ཁོ་དེ་ལབ་ནས་ཁོ་རྣམ་རྟོག་ཟ་ནས། སྤུ་སོར་སོར་འདྲ་ཆགས་ནས་སྤུ་དེ་ཚོ་ཡར་ལངས་ནས་ཟེར་བསྡད། གང་ཡིན་གང་ལྟར་ཁོ་རྒྱལ་པོ་རྨི་ལམ་བཏང་གི་འདུག་ཟེར། ད་དེ་འདྲའི་བཤད་ཡིན་པ་གནས་སྐབས་སུ་ལ་ད་ངས་དེ་བཤད་ནས་ད་དེ་ཚོ་དང་རིན་པོ་ཆེ་ད་ཁོང་རང་གོམས་གཤིས་ལབ་དེ་རེད། གང་གང་མ་རེད་ཟེར་ལབ་ས་རེད་བཤད་པ་ཡིན། དེ་བཤད་པའི་གནས་སྐབས་སུ་ལ་གང་ཟེར་ན་ངས་ཁོའི་རྨི་ལམ་དེ་རྩ་བ་ཉིད་ནས་མཐོང་འོང་མ་རེད་ད། རྩ་བ་ནས་མཐོང་འོང་མ་རེད། ལིང་ཏོང་རྨི་ལམ་དེ་ངས་རྩ་བ་ནས་མཐོང་འོང་མ་རེད། ཡིན་ནའི་ཁོའི་རྨི་ལམ་དེ་ཡིན་ཡིན་ཁ་འདྲ་བོ་ཟེར་ཡོད་ཡོད་འདྲ་བོ་ཡོད་རྒྱག་ནས་སྐད་ཆ་བཤད་ར་ད། ཤེས་དགོས་རེད་བ་ད། དེ་མ་ཤེས་རང་ཤེས་རེད། ང་ཚོས་དེ་ཤེས་དགོས། དེ་མཐོང་འོང་མ་རེད་ད། ང་རང་གི་མཐོང་འོང་མ་རེད། དེ་ཡོད་པ་འདྲ་བོ་ཤེས་ཤག་རེད་ད། ཤེས་དགོས་རེད། དེ་ནང་བཞིན་དེ་ནས་དབུ་མ་པ་ཡིན་ན་ཡང་འདྲ། སངས་རྒྱས་ཡིན་ན་ཡང་འདྲ། གང་ལྟར་སྟོང་ཉིད་རྟོགས་པའི་གང་ཟག་དེ་ཚོའི་ངོ་བལྟ་བའི་གནས་སྐབས་སུ་ལ་ཁམས་གསུམ་གྱི་སེམས་དང་སེམས་བྱུང་ཞིག་མཐོང་འོང་མ་རེད། དེ་རེད་ད། ཁོ་ཚོའི་ངོས་ནས་ང་ཚོས་གཞན་དག་གི་རྨི་ལམ་མ་མཐོང་བ་ནང་བཞིན་རྩ་བ་ནས་མཐོང་འོང་མ་རེད། དེ་རེད། ཡིན་ནའི་ཁོ་ཚོས་དེ་ཤེས་དགོས་རེད་ད། ཤེས་དགོས་རེད། ང་རང་གི་རྨི་ལམ་རྩ་བ་ནས་མ་མཐོང་བ་ཡིན་ནའི་ཁོ་ལ་རྨི་ལམ་དེ་བཏང་བ་རེད་ཟེར་བཤད་ཀྱི་འདུག་བ། དེ་ནས་བླ་མ་གྲྭ་པ་རྨི་ལམ་བཏང་ཡ་དེ་རྒྱལ་ངོ་རེད་ལབ་ར། དེ་ངས་ལིང་ཏོང་དེ་རྨི་ལམ་བཏང་རེད་ཟེར་བཤད་ཀྱི་འདུག་བ་ད། དེ་ནང་བཞིན་བཤད་ཀྱི་སངས་རྒྱས་དང་བྱང་སེམས་སེམས་དཔའ་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཀྱང་ཁོ་རང་ཚོའི་ངོས་ནས་སེམས་སེམས་བྱུང་ཟེར་བ་དང་ཁམས་གསུམ་ཟེར་བ་དེ་རྩ་བ་ནས་མ་མཐོང་བ་ཡིན་པ་ཡིན་ན། སེམས་ཅན་གྱི་འཁྲུལ་སྣང་ལ་དེ་ཡོད་པ་ཡིན་པ་སོང་ཙང་སེམས་ཅན་གྱི་འཁྲུལ་སྣང་དེ་མ་བརྟགས་ཉམས་དགའ་ཙམ་དུ་རྗེས་འཇུག་ཟེར་ནས་བཤད་བཞག་པ་རེད་ལབ་རེད། དེ་རེད། ཇི་ལྟར་གཟིགས་པ་དེ་བཞིན་གསུངས་ཟེར་ཏེ། དེ་ནས་ཁམས་གསུམ་གྱི་སེམས་དང་སེམས་བྱུང་རེད་ཟེར་དེ་ཡང་འདི་དག་ཐམས་ཅད་ཡོད་ནི་གང་མ་རེད་ད་ཟེར། ཡོད་མ་རེད་ཟེར། ཡིན་ན་ཡང་སོ་སོའི་སྐྱེ་བོ་རྣམས་ཀྱི་འཁྲུལ་སྣང་ལ་ཡོད་དུས་སངས་རྒྱས་སྲས་དང་བཅས་པ་དེ་ཚོས་དེ་ནས་མ་བརྟགས་ཉམས་དགའ་ཙམ་དུ་རྗེས་འཇུག་ཟེར་ནས་བཤད་བཞག་པ་རེད་ལབ་ནས་དེ་རེད། ཇི་ལྟར་གཟིགས་པ་དེ་བཞིན་གསུངས་ཟེར་ཏེ། དོན་དག་རྡོག་རྡོག་གང་བཤད་དགོས་ཟེར་ན་དེ་དག་ཐམས་ཅད་རྫུན་སྣང་རེད་མ་གཏོགས་བདེན་པ་རྩ་བ་ནས་ཡོད་མ་རེད་ལབ་རེད། གང་ཡིན་ན་བདེན་པ་ཞིག་མཐོང་ཡག་ལ་ཡོད་མ་རེད་ཟེར། ཁོ་ཚོ་མཐོང་འོང་མ་རེད་དེ། མ་མཐོང་བཞིན་དུ་རྗེས་ཟློས་བྱས་ནས་དེ་ནས་མ་བརྟགས་ཉམས་དགའ་ལ་བཤད་ཡོད་པ་རེད་གསུངས་ནས་དེ་བཞིན་གསུངས། ཞེས་དེ་ནས་འཁོར་བར་འཆིང་བྱེད་ལས་ཟེར། ད་དེ་ནས་སེམས་དང་སེམས་བྱུང་གཉིས་མ་ཡིན་པ་གི་ང་ཚོ་ལ་སེམས་བཤད་ཡག་ཕལ་ཆེར་མེད་རེད་བ། སེམས་བཤད་ཡག་ཚེ་ཁྱོན་ནས་མེད། ད་སེམས་མེད་གསང་སྔགས་དེ་ཚོའི་ནང་ལོགས་ལ་ཡང་སེམས་ཉིད་ཀྱི་ངོ་བོ་དེ་ཉིད་ལ་དེ་ནས་སེམས་ཉིད་ཀུན་གཞི་མཚང་ནས་རིག་པར་ཤོག་གསུངས། རང་བྱུང་རྡོ་རྗེ་སངས་རྒྱས་ནང་ལ་གསུངས་པ་ནང་བཞིན་ཡང་། དེ་ནས་ང་ཚོ་ཀུན་གཞི་རྣམས་ཀུན་གཞི་ཡེ་ཤེས་ཞེས་བཤད་འདུག་ག་དེ་ཚོ་ཁྱེད་རང་བཤད་དེ་ནོ་དོ། སྤྱིར་བཏང་དེ་ནས་ང་ཚོ་གཉིས་སྣང་གི་ཤེས་པ་ལ་ད་སེམས་དང་སེམས་བྱུང་མ་གཏོགས་བཤད་ཡོད་མ་རེད། ད་དེ་སྒྲོ་བཏགས་ཀྱི་རྣམ་པ་ཅན། སྒྲོ་བཏགས་ཀྱི་རྣམ་པ་ཅན་ཟེར་དུས་དངོས་ཡོད་གནས་ཚུལ་མ་རེད་བ། ད་ཡུལ་དོན་མཐུན་གྱི་འཛིན་པ་མ་རེད་བ། ང་ཚོས་དེ་ནས་རི་བོང་རྭ་མེད་ལ་རྭ་འཛིན་ཟེར་ན་དེ་ལོག་རྟོག་རེད། སྒྲོ་བཏགས་རེད་ལབ་གི་ཡོད། དེ་ནང་བཞིན་མེད་པ་ལ་ཡོད་འཛིན་བྱེད་པའི་སྒྲོ་བཏགས་ར། དེ་ཡིན་དུས་འཁོར་བར་འཆིང་བྱེད་ལས་གཉེན་པོའི་ཤེས་པ་ཞིག་རྩ་བ་ནས་ཆགས་ཀྱི་ཡོད་མ་རེད། གཉེན་པོའི་ཤེས་པ་མིན་པས། དེའི་རྒྱུ་མཚན་མིན་པས་ཟེར། དེ་རྒྱུ་མཚན་ལ་བཀོད་རེད། ད་རྟོག་པ་གིས་བཟོས་ན་འགྲིག་གོ་མ་རེད། ད་རྩ་བ་ནས་འགྲིག་གོ་མ་རེད་དེ། དེ་ཡིན་དུས་མིན་པས་ན་དེ་ནས་རྟོག་པ་མེད་པའི་བློ་དེ་དགོས་ཡོད་རེད། རྟོག་པ་མེད་པའི་བློ། ད་རྟོག་པ་མེད་པའི་བློ་དེ་ག་འདྲ་ཞིག་རེད་ཟེར་ཏེ། ད་ལྟའི་དབུ་མ་རིན་ཆེན་སྒྲོན་མེའི་ནང་ལོགས་ནས་ལམ་སོགས་པ་ནི་རུང་བ་ལས། རྟོག་པ་ བྲལ་བ་མ་ལུས་པ་ཟེར། རྟོག་པ་བྲལ་བ་མ་ལུས་པ་ཟེར་དེ་ག་རྟོག་པ་དེ་གང་བྲལ་བ་དེ་ག་མ་ལུས་འདུག་རྒྱུ་གང་རེད་ཟེར་དུས་སེམས་དང་སེམས་བྱུང་གི་རྟོག་པ་དེ་ཚོ་རེད། ད་ལྟ་འདིའི་གི་གོང་ནས་བདེན་གཉིས་ནང་ནས་བཤད་བསྡད་ཡག་གི་སེམས་དང་སེམས་བྱུང་གི་རྟོག་པ་དེ་ཚོ་ར། འོ་ཡ། རྟོག་པ་བྲལ་བ་མ་ལུས་པ་ཟེར། གསལ་བར་གྱུར་པ་གང་ཡིན་དང་ཟེར། རྟོག་པ་བྲལ་བ་མ་ལུས་པ་ཡོངས་རྫོགས་མེད་པ་བཟོ་དགོས་རེད་ལ་རེད། གསལ་ཟེར་བའི་གནས་སྐབས་སུ་ལ་མེད་པ་ཆགས་ར། བབས་ས་ལ་ག་གསལ་དུ་མེད་པར་གྱུར་པ་དང་ད་ར་དེ་འདི་གསལ་བར་གྱུར་པ་གང་ཡིན་དང་ཟེར། ད་དེ་མདོར་བསྟན་འདྲ་བོ་རེད་ད་ལེ། ད་འདི་ནས་མར་རྒྱས་པར་ཟེར་ནས་བཤད་ཡོད་འདུག་ཞི་དང་ཟེར་དུས་ད་རྟོག་པ་བྲལ་བ་གསལ་བར་ཟེར་བ་ལ་ག་རེ་ཟེར་དགོས་ཟེར་ན་སྤྲོས་པ་ཐམས་ཅད་ཉེ་བར་ཞི་བ་ཟེར་དགོས་པ་རེད་ཟེར་དེ་རེད། སྤྲོས་པ་ཉེ་བར་ཞི་བ་རང་བཞིན་རེད། སྤྲོས་པ་ཉེ་བར་ཞི་ཡོང་པའི་གནས་སྐབས་སུ་ལ་དེ་ནི་སོ་སོ་རང་རིག་དང་ཟེར། སོ་སོ་རང་རིག་དང་ཟེར་བའི་གནས་སྐབས་སུ་ལ་ད་ལྟ་ང་ཚོས་ཀྱི་རྟོག་པ་ཡོངས་རྫོགས་དེ་ཁ་ཕྱིར་ལྟ་བྱས་ནས་ལྟ་དགོས་རེད། ཁ་ཕྱི་ལོགས་ལ་ལྟ་ནས་མར་ལྟ་ནས་དེ་ནི་གཟུགས་འདུག་ཚོར་བ་འདུག་འདུ་ཤེས་འདུག་འདུ་འཛིན་འདུག་ཟེར་ནས་ང་ཚོ་དེ་ནི་ཤར་ནས་ང་རང་ཡིན་པ་ཧ་མི་གོ་ནས་འདུག་ངས་ལབ་ཡིན་པ་ཁྱེད་ཚོ་བཤད་ཡིན་པ་ང་དེ་ནི། ཏག་ཏག་ཁྱེད་ཀྱི་ཁ་ནས་མར་བབས། རྒྱ་མི་གི་དེ་ལས་ཏུང་ཧེང་ལབ་རེད། མོ་ཊ་རླངས་འཁོར་ཁྱེར་མར་བབས། ཚོང་ཁང་གི་ནང་ལ་ཡར་འཛུལ་ཡོང་པའི་གནས་སྐབས་སུ་ལ་དེ་ནི་སྐྲ་ནག་ཟིང་ཟིང་ཟིང་དུ་ངོ་ལ་གདོང་པ་ལ་དེ་ནི་ཐལ་བ་ཆགས་བསྡད་པ་ཞིག་ཕི་ན་བསྡད་དེ་འདུག་དྲན་སོང་། འདི་གྲྭ་བ་དེ་ངོ་གི་གདོང་པ་དེ་གི་ཐལ་བ་དེ་ཕར་སེལ་མ་ཤོར་ན་གང་ཡིན་ན་བསམ་སོང་། འགུལ་སྐྱོད་ཞིག་བསྟན་འགུལ་སྐྱོད་ཟེར་འདུག་ལྟ་ཡག་ཟེར་ང་རང་རེད་འདུག་ང་རང་ངོ་མ་ཤེས་ཀྱི་རེད་འདུག་ཚོང་ཁང་གི་ཀ་བ་ངོ་ལ་དེ་ནི་ཤེལ་སྒོ་རྒྱག་ལེན་གྱི་འདུག་བ། ཁོ་ཚོ་རྐུ་མ་བཀག་ཡག་བྱེད་འདུག་དེའི་ཤེལ་སྒོ་ངོ་ལ་ང་རང་གཟུགས་བརྙན་བྱས་ཏེ་ང་རང་ཧ་མ་གོ་འདུག་ངོ་ཚ་སོང་། ལག་རྩ་མ་སོ་ལོ་དང་གཟན་དང་སྟོང་པོ་དེ་གདོང་པ་སུ་ཡར་འཛུལ་ཡོད། ཧ་གོ་གི་མི་འདུག་ག་ཡིན་གྱི་བ་ད་ང་རང་ཤ་འདུག་ར། ད་དེ་ཧ་མ་གོ་ནི་སོ་ལོ་ལ་གཟུགས་འདུག་ཚོར་བ་འདུག་འདུ་ཤེས་འདུག་འདུ་འཛིན་འདུག་ཟེར་ཁ་སོ་ལོ་ལ་བདག་ནས་བསྡད་འདུག་བ། དེ་མ་ཟད་དེ་ཚུར་བལྟས་ནས་སེམས་ཉིད་ངོ་བོ་ལ་ཚུར་བལྟས་ཡོང་བའི་གནས་སྐབས་སུ་ལ་དེ་ནི་ཡོད་པ་མ་ཡིན་རྒྱལ་བས་ཀྱང་མ་གཟིགས་ཟེར་ཡ་དེ་ཆགས་ཀྱི་ཡོད་རེད། སེམས་ཀྱི་ངོ་བོ་ལ་སེམས་ཀྱིས་སེམས་ལ་ཚུར་བལྟས་ཡོང་བའི་གནས་སྐབས་སུ་ལ་དེ་སྤྲོས་པ་ཉེར་ཞི་ཆགས་འགྲོ་གི་རེད། དེ་སོ་སོ་རང་རིག་དང་ཟེར། བདག་གདོང་སོང་ནས་ལབ་བ། གདོང་མ་སོང་བ། ཨ་ཡ་རང་རིག་པ་དང་ཟེར། དེ་སོ་སོ་རང་རིག་པའི་གི་ཤེས་པ། ད་དེ་འདྲའི་ཟེར་ནས་སྤྲོས་པ་ཉེ་བར་ཞི་སྟེ་སོ་སོ་རང་རིག་པའི་གི་དེ་ནས་རང་སེམས་ལ་ཚུར་བལྟ་བའི་གནས་སྐབས་སུ་ལ་མཐོང་ས་མཐོང་ཚད་དང་བྲལ་འགྲོ་གི་རེད་བ། སེམས་ང་རང་སེམས་ལ་གཅིག་མ་གཏོགས་ཡོད་མ་རེད། མཐོང་ས་མཐོང་ཚད་གཉིས་གཅིག་ཡོད་མ་རེད། དེ་བྲལ་འགྲོ། དེ་བྲལ་འགྲོ་བའི་གནས་སྐབས་སུ་ལ་དེ་ནས་གཉིས་སྣང་གི་རྣམ་རྟོག་དེ་ཚོ་མེད་འགྲོ་གི་རེད། ཁོ་གཙོ་སེམས་ཡིན་ན་ཡང་འདྲ། སེམས་བྱུང་ཡིན་ན་ཡང་འདྲ། དེ་ཡང་མེད་འགྲོ་གི་རེད། དེའི་གནས་སྐབས་སུ་ལ་འདི་དེ་ནས་ཡི་གེ་མེད་ཟེར་ཡ་དེ་བརྗོད་མེད་ཆགས་རེད། ཡིད་ཡུལ་ལ་རྩ་བ་ཉིད་ནས་ཤར་ཡ་མེད་མཁན་ཞིག་ཡིད་ཀྱི་དེ་ནས་ཚིག་གི་ངག་ལམ་ནས་བརྗོད་ཡ་ཡོད་མ་རེད། དེ་བརྗོད་མེད་དུ་ཆགས་རེད། ཡ་གི་རྣམ་རྟོག་མེད་ཅིང་ཟེར་ཡ་དེ་བསམ་དུ་མེད་པ། ཡི་གེ་མེད་ཅིང་ཟེར་ཡ་དེ་བརྗོད་དུ་མེད་པ། ད་བསམ་མེད་དང་བརྗོད་མེད་ཀྱི་དོན་དེ་རེད་འགྲོ་བའི་རྒྱུ་མཚན་དེ་ག་རེ་ཆགས་པ་རེད་ཟེར་དུས། རིགས་པས་བརྟག་དཔྱད་བྱས་ཡིན་པའི་གནས་སྐབས་སུ་ལ་གཅིག་ཐ་དད་དང་བྲལ་བ་ཆགས་འགྲོ་གི་རེད་ཟེར་ཏེ། གཅིག་དུ་བྲལ་གྱི་རིགས་པ་དེ་བཤད་ར། གཅིག་དུ་བྲལ་གྱི་རིགས་པ་དེ་བཤད་ར་དེ་རེད། ད་དེ་ཡིན་དུས་དེ་ནས་ག་རེ་ཆགས་འགྲོ་ཟེར་ན། ནམ་མཁའ་ཐོགས་རེག་དང་བྲལ་བ་ནང་བཞིན་དེ་ནས་སྤྲོས་པ་དྲི་མ་ལ་ལ་ནི་མེད་པ་སྤྲོས་པ་ཉེ་བར་ཞི་བ་ཆོས་ཀྱི་དབྱིངས་སུ་འགྱུར་འགྲོ་གི་རེད་ལ། རིགས་པས་བརྟག་དཔྱད་བྱས་དེ་འདྲ་ཞིག་ཡིན་པའི་གནས་སྐབས་སུ་ལ་དེ་ནི་མཁའ་དང་དྲི་མ་དེ་ཉིད་ལ་ཟེར། ད་དེ་དེ་ནི་བསྒོམ་བྱ་ག་ཡི་དོན་རེད་ད། ད་ལྟ་འདིའི་ནང་དེ་ནི་དེ་ཡི་དོན་ནི་བསྒོམ་བྱ་སྟེ་ཟེར་དེ་ཡ་དེ་རེད། དོན་འདིའི་ནང་ལོགས་ནས་གཅིག་དང་ཐ་དད་ཉིད་བྲལ་བ་ལབ་སོང་ང་། གཅིག་དང་ཐ་དད་ཉིད་བྲལ་བ་ཟེར་ཡ་དེ་གཅིག་དང་དུ་མ་རང་བཞིན་དང་བྲལ་བའི་ནམ་མཁའ་པདྨོ་བཞིན་ཟེར་དེ་ཡ་དེ་རེད་བ་ད། འོ་དེ་འདི་དེ་དྲི་མེད་ལ་ཟེར། འཇུག་པ་མེད་པར་འཇུག་པ་ནི་ཟེར། ད་འདི་ཡུལ་ཅན་གྱི་ཡེ་ཤེས་དེ་འཇུག་གོ་རེད། ཡུལ་ཅན་ཡེ་ཤེས་དེ་བསྒོམ་བྱ་ཟབ་མོ་སྟོང་པ་ཉིད་ཀྱི་དོན་དེ་ཉིད་ལ་སྒོམ་བྱེད་ཟེར་ན་ཡང་འདྲ། དེ་ནས་འཇུག་བྱེད་དེ་ཡུལ་ཅན་དེ་དེ་ནས་ཤེས་རབ་དེ་ར། ཤེས་རབ་དེ་འཇུག་གོ་རེད། དེ་འཇུག་པ་ནི་ད་ཡང་དེ་ལས་འཇུག་པ་ལ་ཟེར་ན་འཇུག་འདུག་ཡུལ་སྟོང་ཉིད་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཡུལ་ཅན་ཡེ་ཤེས་དེ་ཉིད་ཡང་དེ་ནས་སོ་སོ་རང་རིག་པ་ཡོད་པའི་རིག་པ་གི་ཡེ་ཤེས་དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་སྟོང་ཉིད་རྟོགས་ཟེར་བའི་ཐ་སྙད་བཏགས་པ་ཙམ་རེད་མ་གཏོགས། དོན་དུ་ཕར་ང་ཚོའི་གཟུགས་ལ་མིག་གི་ཤེས་པ་དང་སྒྲ་ཡོད་ལ་རྣ་བའི་ཤེས་པ་འཇུག་པ་ནང་བཞིན་འཇུག་བསྡད་ས་ཞིག་ཡོད་མ་རེད། དེ་རེད། འཇུག་པ་མེད་པར་འཇུག་པ་ནི་ཤེས་རབ་དོན་དམ་ཤེས་བྱ་ཟེར་དུས། ཤེས་རབ་ཟེར་ཡག་དེ་ད་ལྟ་འཇུག་པ་མེད་པར་འཇུག་ཡག་དེ་སྟོང་ཉིད་རྟོགས་པའི་ཤེས་རབ་རེད། དེ་ནས་དོན་དམ་ཟེར་ཡག་དེ་ད་ལྟ་ཡ་ག་དེ་ནས་ཞུ་དང་ནས་མ་ཤེས་དེ་མཁའ་དང་དྲི་མེད་དེ་ཉིད་ལ་ཟེར་ཡག་གི་དེ་ནས་བདེན་པ་རྣམ་པ་གཉིས་ཀྱི་ནང་ནས་དོན་དམ་བདེན་པ་དེ་རེད། དེ་རེད། དེ་ལ་ཤེས་པར་ཟེར་དགོས་རེད་གསུངས་ཏེ་ཤེས་རེད། ད་དེ་ནས་ཤེས་པར་ཟེར། ད་དེའི་དོན་དག་ཏུ་ཞིབ་ཕྲ་ཟེར་ནས་མ་དེ་ཚོ་བཤད་ཡོང་དུས་དེ་རྟོག་གེ་རྟོག་པ་མེད་པ་ཡིན་ཟེར། རྟོག་གེ་དེ་ང་ཚོས་ཀྱི་དེ་ནས་དྲུག་པ་ཡིད་ཀྱི་ཤེས་པ་དེ་ཉིད་ལ་ལབ་ར། རྟོག་གེ་དྲུག་པ་ཡིད་ཀྱི་ཤེས་པ། རྟོག་མེད་དེ་སྒོ་ལྔའི་ཤེས་པ་ལ་ལབ་ར། དེ་ནས་ཁ་ས་ཏ་དེ་ཚོ་ལ་ལབ་ར། ཤེས་པ་ཡི་ཤེས་པ་གཉིས་ལས་ལོགས་གྱུར་ན་ཟེར་དུས་ང་ཚོ་ཡུལ་ལ་འཇུག་པའི་གནས་སྐབས་སུ་ལ་ཡུལ་གཟུགས་སྒྲ་དྲི་རོ་རེག་བྱ་ཆོས་ཡུལ་དྲུག་ཡོད། དེ་ལ་འཇུག་འདུག་ཡོད་ར། དེ་ལ་འཇུག་འདུག་དུས་དེའི་གི་ཤེས་པ་གཉིས་པོ་དེ་ལོག་ཡོང་ན་དེ་ཚང་མ་མེད་འགྲོ་གི་རེད། འདི་ཤེས་པ་ཡི་ཤེས་པ་གཉིས་ལས་ལོགས་གྱུར་ན་དེ་ཚེ་བློ་ལ་ཡུལ་མེད་པས་ཟེར། དེ་ནི་འཇུག་བསྡད་ཡག་ཅིག་དང་འཇུག་སའི་གི་ཡུལ་ཡང་ཡོད་མ་རེད། འཇུག་སའི་གི་ཤེས་པ་དེ་ཡང་ཡོད་མ་རེད། གཉིས་ཀ་མེད་འགྲོ། མེད་པས་ན་དེ་ནི་སྤྲོས་པ་ཉེ་བར་ཞི་བཏང་སྟེ་དེ་འདྲའི་ཟེར་ནས་སྤྲོས་པ་ཉེ་བར་ཞི་བ་རེད་ཟེར་བར་འགྱུར་རོ་ཟེར་ཏེ། ད་ཡང་རིགས་པ་ནང་སྐྱེ་དང་སྐྱེ་ལ་གང་ཚེ་ཤེས་དང་ཤེས་བྱ་དག་ཟེར། ད་ལྟ་དེ་དེ་ནི་ཡུལ་ཅན་གྱི་ཤེས་པ་རྟོག་གེ་རྟོག་པ་མེད་པ་དེ་ལོག་དུས། དེ་ནི་ཡུལ་མེད་པའི་རྒྱུ་མཚན་ལ་བརྟེན་ནས་དེ་ནི་སྤྲོས་པ་ཉེ་བར་ཞི་བ་ཚོལ་དུ་ཞེས་གསུངས། ད་འདི་དེ་ནི་ཤེས་བྱ་དང་ཤེས་བྱེད་གཉིས་ཀྱི་སྒོ་ནས་བཤད་རེད། གང་ཚེ་ཤེས་དང་ཤེས་བྱ་དག་ཟེར། ཤེས་དང་ཟེར་ཡ་འདི་ཡུལ་ཅན་གྱི་ཤེས་པ་ཟེར། ཤེས་བྱ་དག་ཟེར་ཡ་དེ་ཡུལ་ཟེར། ཤེས་བྱ་དག་ཆོས་ཀྱི་དབྱིངས་སུ་གྱུར་པས་ན་ཟེར་ཏེ་ཡུལ་དེ་ནས་ཕྱི་རོལ་གྱི་དེ་ནས་ཤེས་བྱའི་ཡུལ་ལ་བརྟག་དཔྱད་བྱེད་པའི་སྐབས་སུ་ཡང་སྤྲོས་བྲལ་དུ་གྱུར། དེ་གི་ཤེས་བྱའི་ནང་ཡུལ་ཅན་ལ་བརྟག་དཔྱད་བྱེད་པའི་གནས་སྐབས་སུ་ལ་ཡང་སྤྲོས་བྲལ་དུ་གྱུར། དེ་འདྲ་སུ་གྱུར་པའི་གནས་སྐབས་སུ་ལ་དེ་ཚེ་ནམ་མཁའ་ལྟར་གྱུར་པའི་སུ་ཡི་གི་ཡུལ་དེ་ཡིན་ཡང་སྤྲོས་བྲལ་ལ་གྱུར། ཆོས་དབྱིངས་སུ་གྱུར། ནང་གི་ཤེས་པ་དེ་ཉིད་ཆོས་དབྱིངས་སུ་གྱུར་པའི་གནས་སྐབས་སུ་ལ་གཟུགས་ནས་རྣམ་མཁྱེན་གྱི་བར་དུ་བསྡུས་པའི་ཤེས་བྱའི་ཆོས་འདི་དག་ཐམས་ཅད་ཡོད་པ་དང་མེད་པ་དང་གཉིས་ཀ་དང་གཉིས་མེད་ལ་མཐའ་ཐམས་ཅད་དང་བྲལ་བ་རང་གི་ནམ་མཁའ་ལྟ་བུར་གྱུར་འགྲོ་གི་རེད་ཞུས་པས། དེ་ཡིན་དུས་དེ་ལ་དེ་ནི་སྤྲོས་པ་ཉེ་བར་ཞི་བ། དེ་དུས་ཡང་སྤྲོས་པ་ཉེ་བར་ཞི་བར་འགྱུར་གྱི་རེད་ཟེར་རྒྱུ་དང་། ད་ཡི་དེ་ནི་རྟོག་གེ་དང་རྟོག་མེད་གཉིས་ཀྱི་སྒོ་ནས་བརྟག་དཔྱད་བཟོས་པ་ཡིན་ནའང་འདྲ། ཡུལ་དང་ཡུལ་ཅན་གཉིས་ཀྱི་སྒོ་ནས་དཔྱད་པ་ཡིན་ནའང་འདྲ། གང་ལྟར་སྤྲོས་པ་ཉེ་ཞི་ལ་ཐ་མ་སླེབས་འགྲོ་གི་རེད་ལབ་སྟེ། ད་དེ་ཡིན་དུས་དེ་ནི་ཇི་སྲིད་ཡིད་ཀྱི་གློག་གཡོ་བ་ཟེར་བའི་གནས་སྐབས་སུ་ལ་དེ་ནི་ཡིད་དང་ཇི་སྲིད་ད་དུས་ཇི་སྲིད་དུ་ད་ལྟ་འདིའི་ནང་དེ་ནི་ཁམས་གསུམ་པོ་གི་སེམས་དང་སེམས་བྱུང་གི་སྒྲོ་བཏགས་རྣམ་པ་ཅན་ཞིག་ཡོད་ར། ད་དེའི་གི་སེམས་ཀྱི་གི་འཇུག་པ་ཟེར་ནའང་འདྲ། སེམས་ཀྱི་གི་གཡོ་བ་ཡོད་པ་བཟུང་སྟེ་དེ་ནས་བཟུང་སྟེ་འཁོར་བ་ལས་འཆིང་གི་རེད་ལབ་རེད། དེ་རེད། ཇི་སྲིད་ཡིད་ཀྱི་གློག་གཡོ་བ། དེ་སྲིད་བདུད་ཀྱི་སྤྱོད་ཡུལ་ཡིན་ཟེར། ད་དེ་ནས་ཡིད་ཀྱི་འཇུག་པ་ཡོད་པ་དེ་ནས་བཟུང་སྟེ་ཁམས་གསུམ་འཁོར་བ་གི་གནས་སུ་འཆིང་འགྲོ་གི་རེད་ཟེར། བདུད་ཀྱི་སྤྱོད་ཡུལ་ཡིན། ད་ཡིད་ཀྱི་གཡོ་བ་ཞི་གྱུར་ན་ཟེར། གལ་སྲིད་ད་ཡིད་དེ་ད་ལྟ་སྤྲོས་པ་ད་ལྟ་ལམ་བསྒོམས་པས་ཉམས་སུ་བླངས་ནས་རྟོག་གེ་དང་རྟོག་པ་མེད་པ་ཁམས་གསུམ་པའི་གི་སེམས་སྒྲོ་བཏགས་ཀྱི་རྣམ་པ་ཅན་དེ་ཉིད་ལས་ཞི་བར་གྱུར་ན། དེའི་གནས་སྐབས་སུ་ལ་ཤེས་རབ་གཉིས་ཀྱང་ཤེས་མི་འགྱུར་ཟེར་དུས། ད་ལྟ་ང་ཚོའི་གཉིས་སྣང་གི་ཤེས་པ་འདི་ཚོ་གི་ཡུལ་ཡུལ་ཅན་མེད་པ་མ་ཚད་པ་གི་ཟབ་མོ་སྟོང་པ་ཉིད་ལ་དཔྱོད་བྱེད་ཀྱི་ཡུལ་ཅན་གྱི་ཤེས་པ་དེ་དང་། ཟབ་མོ་གི་ད་ཟེར་གི་ར་ཡུལ་ཅན་ཟེར་དེ་ནི་ཤེས་རབ་དེ་དང་། དེའི་གི་འཇལ་བྱེད་ཀྱི་ཡུལ་དུ་གྱུར་པའི་ཡུལ་ཆོས་ཀྱི་དབྱིངས་ཟེར་བ་དེ་ཡང་མཐོང་གི་མ་རེད་ཟེར། གཉིས་སྣང་གི་སྤྲོས་པ་ཡོངས་རྫོགས་ཞི་འགྲོ་ར། ང་ཚོ་གཉིས་སྣང་གི་སྤྲོས་པ་ཡོངས་རྫོགས་ཞི་བ་གི་ཚུལ་དེ་ཉིད་ལ་ཡུལ་ཆོས་ཀྱི་དབྱིངས་ལས་ཡུལ་ཅན་ཡེ་ཤེས་དེ་ནི་ཆུ་ལ་ཆུ་བཞག་ལྟར་དུ་ཤོར། གྱུར་ནས་དེ་ནས་ཡུལ་དང་ཡུལ་ཅན་གཉིས་མེད་དུ་འགྱུར་འགྲོ་གི་རེད་ལབ་པ། དེ་ལྟ་བུ་གཉིས་ཀྱང་ཤེས་མི་འགྱུར་ཞེས། འཛིན་སྟངས་ཀྱི་སྤྲོས་པ་ཉེ་བར་ཞི་བས་ཟེར་ཏེ། དེ་ནས་རྟོག་གེ་གི་འཛིན་པ་ཡིན་ན་ཡང་འདྲ། རྟོག་གེ་གི་འཛིན་པ་ཟེར་ཡ་དེ་ཉིད་ལ་གཉིས་འཛིན་ཡིན་ར། དེ་ནས་རྟོག་མེད་ཀྱི་འཛིན་པ་ཡིན་ན་ཡང་འདྲ། རྟོག་མེད་ཀྱི་འཛིན་པ་ཟེར་ཡ་དེ་གཉིས་སུ་སྣང་བ་རེད། གཉིས་སུ་འཛིན་པ་ཡོད་མ་རེད། ཁོ་ལ་སྣང་བ་ཡོད་རེད་བ། འོ་དེ་ཡིན་ན་འདྲ། དེའི་གི་འཛིན་སྟངས་ཐམས་ཅད་སྤྲོས་པ་ཉེ་བར་ཞི་བ་གི་དེའི་ངང་དེ་ཉིད་ལ་བཞག་དགོས་ཀྱི་ཡོད་རེད་ཟེར་དེ་བཤད་རེད། དེ་ལྟ་བུ་ངང་དུ་བཞག་པར་བྱའོ་ཟེར།